དེ་ན་ཅི་ཡང་སྐད་བརྡ་རིག་པ་འགོ་བཙན་རྒྱུ་དེ་གི་དེ་རིང་འདི་ད་འུ་ཆོའི་སློབ་ཐུན་འདི་སྔ་མོ་ནང་འུ་ཆོའི་སྦྱོང་ཚན་སྐད་ཆ་ནི་བསམ་གཞིག་གི་དངོས་པོའི་སྤྱི་ཁོག་ཡིན་ཟེར་གོ་ནོ་འདི་གི་ས་བཅད་འདི་གི་འདི་ན་སྦྱོང་ཚན་ས་བཅད་གསུམ་པ་གི་སྦྱོང་ཚན་འདི་ཅི་ཕྱིར་དྲན་ཟིག་དང་འདི་སྦྱོང་ཚན་འདི་ཁུ་གི་འདིའི་སྟེང་ན་དྲི་བ་གཉིས་ཡོད་གི། སྤྱི་བོ་འདི་ན་འདི་སྐད་ཆ་ནི་བརྡ་རྟགས་ཀྱི་མ་ལག་ཅིག་ཡིན་ཟེར་དོན་ཅི་ཡིན་དུ་ཟེར་གོ། ད་ཆེ་ཞིག་གི་ཅིག་བཤད་བཏང་ན་བརྡ་རྟགས་ཀྱི་མ་ལག་ཅིག་ཡིན་ཟེར་གོ་ནོ་འདི། ཆི་ཡོད་འདི་ན་ཕྱིར་སོང་དཔེ་ཆ་ཐོག་ནས་བལྟས་ཡོད་ཀྱི་རེད། ད་བརྡ་རྟགས་ཀྱི་མ་ལག་ཅིག་ཡིན་ཟེར་གོ་ནོ་འདི་གི་ཟེར་དོན་ཆི་རེད། ད་ཅི་ད་སློབ་གྲོགས་མང་ཆེ་ཞིག་གིས་ཤེས་རྒྱུ་རེད། ཉོ་མོ་ཆི་ཟེར་ན་འདི་སྐད་ཆ་དང་བསམ་གཞིག་གཉིས་བར་གྱི་ད་འབྲེལ་བ་ཇི་ལྟ་བུ་ཞིག་ཡིན། སྐད་ཆ་དང་བསམ་གཞིག་གཉིས་བར་གྱི་འབྲེལ་བ་ཇི་ལྟ་བུ་ཡིན། འོ་ད་དེ་མོ་རེད། ད་ཅི་ཞིག་འདི་གཉིས་ཀ་ཅི་ད་ས་བཅད་གསུམ་པ་འདི་གི་ནང་ནས་སློབ་གྲོགས་ཚང་མ་གི་རིག་གཟིགས་གལ་ཆེན་ཞིག་ཤེས་དགོས་ནི་གནད་དོན་གཉིས། དེ་ན་ཅི་འདི་གི་དེ་རིང་ད་ས་བཅད་བཞི་བ། སྐད་ཆ་ནི་འབྲེལ་འདྲིས་ཀྱི་ཡོ་བྱད་ཡིན་ཟེར་གོ་ནོ་གི་འདི་ས་བཅད་འདི་བཤད་རྒྱུ། འདི་དང་འདི་སློབ་ཐུན་སྔ་མོ་ནང་ནས་ཅི་འདི་ནང་ན་ས་བཅད་ཟིག་ཕྱོགས་འདི་ན་གི་བཞི་གི་སྒོ་ནས་བཤད་གི་ཡོད་གི་མོ། ད་སྐད་ཆའི་རྩ་བའི་འགན་གཉིས་ཟེར་གོ་ནོ། སྐད་ཆས་དམངས་ཡོངས་ལ་ཞབས་འདེགས་སྒྲུབ་པ་ཡིན། གྲལ་རིམ་གྱི་སྐད་ཆ་བེད་སྤྱོད་པ་དང་དེ་ལ་བཞག་པའི་བག་ཆགས། དེ་ནས་སྨྲ་བརྗོད། ད་འདི་ཆོ་ཕྱོགས་བཞི་གི་སྒོ་ནས་བཤད་གི། ད་འདི་ནང་ནས་ཀྱི་སྐད་ཆའི་རྩ་བའི་འགན་གཉིས་ཟེར་གོ་ནོ་འདི་སློབ་ཐུན་འདིའི་སྔ་མོ་ནང་ཀྱི་རགས་ཙམ་བཤད་དང་། སྐད་ཆའི་འདི་རྩ་བའི་འགན་གཉིས་ཟེར་གོ་ནོ་ད་ཁ་རྩང་ཞིག་བཤད་ནོ། སྐད་ཆ་གི་འགན་གཉིས་ཟེར་ན་འདི་ཆི་ཟིག་རེད། ད་འབྲེལ་འདྲིས་ཀྱི་ཡོ་བྱད་བཤད་པ་དེ་ཡིན་ཟེར། འབྲེལ་འདྲིས་ཀྱི་ཡོ་བྱད་བཤད་པ། ད་འབྲེལ་འདྲིས་བྱེད་ཚུལ་གྱི་སྒོ་སེམས་སྟེང་ནས་རི་མོ་གི་ལམ་ནས་མཚོན། དེ་མ་ཟད་ཀྱི་ན་འུ་ཆོས་རང་རེའི་བརྡ་སྤྲོད་གཞུང་ནང་ན་བཤད་གོ་ནོ། གནས་བརྒྱད་ཆེན་མོའི་རྩ་འགྲེལ་ནང་ན་བཤད་གོ་ནོ་གནས་བརྒྱད། དེ་ར་འདི་ཆོ་ཡིན་གྱི་ན་འབྲེལ་བ་ཟིག་ཡོད་ཁ་ན་མ་རེད་ཟེར། འུ་ཆོས་དེ་དོགས་སློང་དང་བཅས་བཞག་ད་འདི་གི་ཡིན་གྱི་ན་འབྲེལ་འདྲིས་ཟེར་གོ་ནོ་འདི་འུ་ཆོས་དཔེ་ཆ་འདི་ཐོག་ན་ར་ཁི་ག་མཚན་ཉིད་འདྲ་མོ་བཞག་གོ། འདི་འབྲེལ་འདྲིས་ཟེར་གོ་འདི་འབྲེལ་འདྲིས་ཟེར་གོ་ཆི་མོ་ཟིག་འབྲེལ་འདྲིས་ཟེར་གོ་གི། འབྲེལ་འདྲིས་ཟེར་ན་ཆི་མོ་ཟིག་དེ་འབྲེལ་འདྲིས་ལ་རེད། ཡིན་ན་ཡིན་ན་བརྩེ་དུང་གི་འབྲེལ་འདྲིས་དང་ད་བློ་རིག་གི་འབྲེལ་འདྲིས་ཡིན། ད་འདི་ཁི་གི་དཔེ་ཆ་འདི་ཐོག་ན་འདི་ཁ་བཤད་ཡོད་གི། དེ་མི་ཐད་ཡིན་ན་ད་བརྩེ་དུང་གི་འབྲེལ་འདྲིས་འདི་ཡིན་ན་ད་རི་མོ་དང་བཟོ་ད་གླུ་དབྱངས་ལ་སོགས་པ་དེ་ར་ཡིན་ན་འབྲེལ་འདྲིས་བྱེད། བསམ་བློ་བརྗེ་རེས་བྱེད་གི་ཡོད་གི་དུ་ཟེར་གི། ད་བློ་རིག་གི་འབྲེལ་འདྲིས་ཀྱི་སྐད་ཆ་འདི་ཕལ་ཆེར་བློ་རིག་གི་འབྲེལ་འདྲིས་འདི་ན་བཞག་འདུག་འདི་ཀྱི་ཁ་སང་ད་བཤད་དང་། ད་དེ་རིང་ཆེ་གང་ནས་འགོ་བརྩམ་དགོས་ཟེར་ན་ཆེ་འདི་སྐད་ཆས་དམངས་ཡོངས་ལ་ཞབས་འདེགས་སྒྲུབ་པ་ཡིན་ཟེར་གོ་ནོ་འདི་གི་ནང་དོན་བཤད་དགོས། ད་འདི་ཡིན་གྱི་ན་སྐད་ཆས་དམངས་ཡོངས་ལ་ཞབས་འདེགས་སྒྲུབ་པ་ཡིན་ཟེར་གོ་འདི་གི་འདི་ཁ་རྩང་ཀྱི་སློབ་གྲོགས་ཐོག་མ་བཤད་དང་འདི་ཡང་ན་ཡོང་ང་ས་བཟོ་ཡོང་རེད་འདི། འདི་ཡང་ན་ཡོང་ང་བཟོ་ཡོང་མ་རེད། འདི་ད་རྗེས་འཇུག་ཡང་འཇུག་ས་བཟོ་ཀ་ད་འདི་འདི་གི་སྟེང་ནས་ཡིན་གྱི་ན་ཡིག་ནོར་ཀྱི་སློབ་གྲོགས་ཚང་མ་གི་ད་ཞིག་དམངས་ཡོངས་ལ་ཟེར། ད་སྐད་ཆ་གི་ཡིན་གྱི་ན་མྱི་ཐམས་ཅད་ལ་ཡིན་གྱི་ན་ད་ཞབས་འདེགས་སྒྲུབ་གི་ཡོད་གི་དུ་ཟེར་གོ་གི། ད་ཡང་ན་མྱི་ཐམས་ཅད་གི་ད་སྐད་ཆ་བཤད་ན་གོ་གི་ཧ་གོ་གི། སྐད་ཆ་གི་ཕྱིར་ར་མྱི་ཐམས་ཅད་གི་ཡིན་གྱི་ན་བསམ་དོན་དུ་ར་འདོད་དོན་དུ་སྒྲུབ་གི་ཡོད་གི། ད་འདི་གི་དམངས་ཡོངས་ཟེར་གོ་ནོ་འདིའི་ནང་ན་ཆི་ཟིག་བཤད་གོ་ཟེར་ན་ག་འུ་ཟོ་མྱི་འདི་ཞིག་འདང་ན་ག་ལོ་གི་ཁྱད་པར་གི་སྒོ་ནས་སོང་ན་བྱིས་པའི་ད་བྱིས་པ་དང་རྒན་པ་ད་རྒན་དར་གཞོན་གསུམ་གི་ཁྱད་པར་དེ་ཡོད་གི། དེ་ནས་ཡིན་གྱི་ན་ད་འུ་ཟོ་སྐུ་དྲག་ད་ཕྱུག་པོ་དང་མེད་པོ། ད་འུ་ཟོ་རྒྱུ་ཡོད་ནོ་ར་རྒྱུ་མེད་ནོ། དེ་ནས་དབང་ཆ་ཡོད་ནོ་ར་དབང་ཆ་མེད་ནོ། དེ་མོ་མང་ང་ཡོད་གམ། ད་དེ་ཡོད་ནོ་དེ་གི་ན་འདི་གི་དམངས་ཡོངས་ལ་ཟེར་གོ་ནོ་འདི་ཨ་ནི་ཆི་ཟེར་ན་ད་ཆ་མཉམ་གྱིས་ཟེར་གོ་ནོ། ད་ལོ་གི་ཁྱད་པར་ཡང་མེད། རྒན་གཞོན་གྱི་ཁྱད་པར་ཡང་མེད། ད་ལྷག་པར་དུ་ཡིན་གྱི་ན་ཁ་དབང་ཆ་ཡོད་མེད་ཟིག་ར་རྒྱུ་ནོམ་པ་ཡོད་མེད་ཁྱད་པར་ཟིག་མེད་ལ། ད་ཐམས་ཅད་གི་ཡིན་གྱི་ན་གོ་གི་ཟིག་དེ་ཟིག་བཤད་ནི་རེད། ཁོ་འདི་སྐད་ཆས་དམངས་ཡོངས་ལ་ཞབས་འདེགས་སྒྲུབ་པ་ཡིན་ཟེར། ད་འདི་གི་ཡིན་གྱི་ན་ཁོ་གི་ཤུགས་ན་ཕ་རོལ་བ་ཁ་ཅིག་ཞིག་ལ་དགག་པ་གཏོང་གི་ཡོད་གི། ད་ཅིག་དཔེ་ཆ་འདི་ན་གཙོ་བོ་འདི་ན་མར་ཁེ་སི་གི་རིང་ལུགས་ཀྱི་ལྟ་བ་དེ་སྔོན་ཆད་གཞི་བཞག་བྱས་བཤད་གི་འདུག་ནོ་དེ་གི། ད་སྔོན་ཆད་སུའུ་ལེན་བཟོ་ལྟ་བུ་མཚོན་གྱི་ན་སྐད་བརྡ་རིག་པ་གི་ཐད་ནས་ལྟ་བ་འདྲ་མིན་སྣ་ཚོགས་བཤད་ནོ་ཡོད་གི་ས་གོ་བ། ད་མ་ཨར་ཟེར་ནས་ཁ་སང་བཤད་ནོ་མ་ཨར་ཟེར་གོ་ནོ་དེ་གི་འདི་ན་སྐད་ཆ་ནི་སྤྱི་ཚོགས་ཀྱི་སྣང་ཚུལ་ཞིག་ཡིན་པར་མ་ཟད་སྟེང་གི་བཀོད་པ་བཅས་ལ་བཞག་ དེ་ཁོའི་འདོད་ཚུལ་གཅིག་དེ་འདྲ་ཡིན་གྱི་ན་སྐད་ཆ་འདི་ལ་གྲལ་རིམ་གྱི་ཁྱད་ཆོས་ཡོད་གི་ཟེར། ད་གྲལ་རིམ་ཟེར་གོ་ནོ་ད་གྲལ་རིམ་ཟེར་ན་འུ་ཆོས་ད་ཕལ་ཆེར་བྱས་ན་རྒྱུ་ཡོད་མེད་ཟིག་གི་ཁྱད་པར་དེ་མོ་ཟེར་མོ། གྲལ་རིམ་གྱི་ཁྱད་པར་དེ་ཡོད་གི་དེ་ཟིག་ཐད་བཤད་གི་ཡོད། ད་དེ་ལ་ཡིན་གྱི་ན་ཕྱིར་དགག་ལན་བཏང་ཡིན་ད། འུ་ཆོས་ཡིན་གྱི་ན་སྐད་ཆ་ལ་ཡིན་གྱི་ན་གྲལ་རིམ་གྱི་ཁྱད་པར་མེད་གི་ཟེར། ད་འུ་ཟོ་ཡིན་གྱི་ན་རྒྱུ་ཡོད་མེད་ཁྱད་པར་ཟེར་ར་ཀྱི་སྐུ་དྲག་ཟེར་ར་སྐུ་དྲག་མ་ཡིན་པའི་ཁྱད་པར་དེ་མེད་གི། སྐད་ཆ་ཡིན་གྱི་ན་ཐམས་ཅད་ཁུ་གི་འཆད་ཉན་གི་ད་ཧ་ནི་གི་གོ་ཐུབ་ནས་ཧ་ནི་གི་བེད་སྤྱོད་བཏང་ནས་དེ་བཤད་གོ་ནོ་དེ་མོ་ཟིག་རེད་ཟེར། སྐད་ཆ་བཏང་ན་དེ་མོ་གི་ཡིན་གྱི་ན་ཁ་རྒྱུ་ནོམ་པ་ཡོད་མེད་གི་ཁྱད་པར་ཟིག་ར་དེ་གི་ཁྱད་པར་དེ་མི་མངོན་གི་དེ་ཟིག་ད་ཁུ་གི་འདི་གི་སྐད་ཆས་དམངས་ཡོངས་ལ་ཞབས་འདེགས་སྒྲུབ་པ་ཡིན་ཟེར་གོ་ནོ་ཁ་བྱང་འཇོག་དོན་འདྲ་གི་ཟིག་སུ་ན་མོ་དེ་རེད། དེ་ཡིན་དང་ན་ཡིན་གྱི་ན་ད་དམངས་ཡོངས་ལ་ཞབས་འདེགས་སྒྲུབ་པ་ཡིན་ཟེར་གོ་ནོ་འདི་ད་རྒྱ་ཡིག་གི་སྐད་གི་ཤན་ཤུགས་ཙིག་ཟིག་ཆེ་གི། ནང་དོན་འདྲ་མོ་ཡིན་གྱི་ན་སྐད་ཆ་གི་སྟེང་ན་ཡིན་གྱི་ན་ཁྱོད་ད་བཤད་ནོ་འདི་གི་ཁྱད་པར་འདི་མེད་གི་ཅང་པོ་དེ་རེད། ད་ཡོད་མེད་དེ་ཆི་ཟིག་རེད་ཅིག་ཅིག་ད་ད། ངས་འདི་གི་ནང་གི་དྲི་མ་སྐད་ཆ་གཙོ་བོ་གཙོ་བོ་བླངས་ད། སྐད་ཆའི་འབྲེལ་འདྲིས་ཀྱི་ཡོ་བྱད་བྱེད་པའི་ཁྱབ་ཤིན་ཏུ་ཆེ་ཟིག་ད་འདྲ་གི་ཁྱབ་རྒྱ་འདྲ་མོ་ཆེ་གི། ད་འདི་ཅིག་ད་དཔལ་འབྱོར་རྨང་གཞི་ནས་སྟེང་གི་དཔལ་འབྱོར་རྨང་གཞི་ནས་སྟེང་གི་བཀོད་པ་དང་། ཆབ་སྲིད་ཀྱི་འཚོ་བ་ནས་ཉིན་རྒྱུན་གྱི་འཚོ་བ། ད་ལས་རིགས་འདི་ནས་ལས་རིགས་དེའི་བར་དེ་ཚད་མེད་པ་ཞིག་ཡིན། ད་བོད་སྐད་མ་འུ་ཅག་བོད་སྐད་ལྟ་བུ་མཚོན་གྱི་ན་ལོ་5་ཅན་གྱི་བཤད་ནོ་གི་སྐད་ཆ་ར། དེ་ནས་ལོ་50་གི་བཤད་ནོ་སྐད་ཆ་ཁི་གཉིས་གཅིག་གིས་གཅིག་བཤད་ན་བརྡ་འཕྲོད་གི་ཅང་པོ་རེད། ད་བརྡ་འཕྲོད་གི་ཡིན། ད་ལོ་གི་ཁྱད་པར་མེད་གི། བོད་སྐད་བཤད་ཤེས་ནི་ཟེར་ན་ང་དེ་རིང་ད་ག་ཚོད་ཟ་མ་ཟ་གི་འགྱོ་རྒྱུ་ཟེར་ན་བྱིས་པ་ཞིག་གིས་བཤད་ན། དེ་ནས་ལོ་80་བུད་ནོ་ཨ་ཡེ་རྒན་མོ་ཞིག་གིས་ར་གོ་གི་ཧ་གོ་གི་ཟེར། ཨ་ཡེ་རྒན་མོ་ཞིག་གིས་ར་ང་ཅིག་ག་འགྱོ་རྒྱུ་ཟེར་ཤེས་ན་ད་བྱིས་པ་དེ་གིས་གོ་གི་ཁྱད་པར་མེད་གི། ད་འདི་གི་ཡིན་གྱི་ན་སྟེང་གི་བཀོད་པ་ད་ཆབ་སྲིད་ཀྱི་འཚོ་བ་ཉིན་རྒྱུན་གྱི་འཚོ་བ་ལས་རིགས་འདི་ནས་ལས་རིགས། ད་ལས་རིགས་ཟེར་གོ་ནོ་འདིའི་ནང་ནས་ར་དཔེ་འཇོག་བྱས་ན་དགེ་རྒན་གྱིས་བཤད་ནོ་སྐད་ཆ་དེ་ཡིན་གྱི་ན་སློབ་མ་རྣམས་ཀྱིས་བཤད་གོ་བ་དང་། ད་ཁི་གཉིས་ལས་རིགས་མི་གཅིག་གི་མོ། གཅིག་དགེ་རྒན་གྱི་བྱ་བ་བྱེད་མཁན་གྱི་གང་ཟག་ཟིག་གཅིག་སློབ་སྦྱོང་བྱེད་པའི་ཡིན་གྱི་ན་བྱ་བ་བྱེད་མཁན་གང་ཟག་སློབ་མ། ད་ཁི་གཉིས་ལས་རིགས་མ་གཅིག་ན་ར་ཡིན་གྱི་ན་སྐད་ཆ་བོད་སྐད་བཤད་ནི་ཟེར་ན་ཕན་ཚུན་བཤད་ན་གོ་གི་ཅང་པོ་དེ། ད་དེ་གི་ད་དམངས་ཡོངས་ལ་ཞབས་འདེགས་སྒྲུབ་པ་ཡིན་ཟེར་གོ་ནོ་འདི་མོ་གི་ཁོ་དཔེར་བརྗོད་སྟེང་ན་བཤད་གོ་ནོ་རེད། ད་དཔོན་པོ་ཟིག་གིས་བཤད་ནོ་གི་སྐད་ཆ་དེ་གཡོག་པོ་རྣམས་ཀྱིས་གོ་གི་ཟེར། གཡོག་པོ་རྣམས་ཀྱིས་བཤད་ནོ་སྐད་ཆ་དཔོན་པོ་གིས་གོ་གི་ཅང་པོ་ད་ཁི་གི་དེ་ཁ་ད་ཡིན་གྱི་ན་བཤད་གོ་གི། དེ་ནོ་སྟབས་གི་ད་ཡིན་གྱི་ན་སྐད་ཆ་འདི་སྐད་ཆ་གི་སྟེང་ན་ཕྱིར་ན་ཅིག་ད་ཕྱུག་པོ་ཕྱུག་མི་ཕྱུག་གི་ཁྱད་པར་ར། དེ་ནས་དབང་ཆ་ཡོད་མེད་གི་ཁྱད་པར་ཟིག་བ་གི་མེད་གི་དེ་བཤད་གོ་གི་བཤད་གོ། ད་དེས་ན་ད་ཁ་ཅིག་གིས་བཤད་གོ་ནོ་འདི་སྐད་ཆ་དམངས་ཡོངས་ལ་ཞབས་འདེགས་སྒྲུབ་པ་མ་རེད་ཟེར་ནོ་གྲལ་རིམ་གྱི་ཁྱད་ཆོས་ཡོད་ཟེར་གོ་ནོ་འདི་ར་ལྟ་ཚུལ་ཞིག་ཁྱད་ཆོས་ཡོད་ནི། ད་འདི་ལྟ་ཚུལ་འདི་མུ་མཐུད་དུ་ཁྱོད་འདི་གི་དཔེར་བརྗོད་སྔོན་གྱི་ཚེ་འདི་ར་ད་ངས་འདིའི་ཐོག་ན་དཔེར་བརྗོད་བཞག་ཡོད་ནོ་འདི་འདི་ཁོ་སྐད་ཆ་ལ་གྲལ་རིམ་གྱི་ཁྱད་པར་ཡོད་གོ་ཟེར། ད་འདི་དཔེར་ན་ཅིག་ད་རྒྱ་སྐད་ཅིག་ཚང་མ་ཁྱོད་ལ་ད་ད་ར་རྒྱ་གར་གྱི་སྐད་རིགས་ལ་གྲལ་རིམ་གྱི་ཁྱད་ཆོས་ལྟར་དབྱེ་ན་བཞི་ཡོད་པ་ལྟར་སྣང་བ་ནི་ཟེར། ད་ཁོ་ཡིན་གྱི་ན་སྔོན་ཆད་བཟོ་ཡིན་གྱི་ན་འུ་ཆོ་རྒྱ་གར་ན་ཅིག་ད་ཚང་མ་རྒྱ་གར་རིག་གནས་འུ་ཆོ་ཆ་རྒྱུས་ཡོད་གི་མོ། ད་ཅིག་དེ་རྒྱ་གར་ལ་སྐད་རིགས་བཞི་ཟེར་ཐེ་བྱེད་གོ་ཀ། དེ་ཟེར་རྒྱ་གར་གྱི་སྐད་རིགས་བཞི་ཟེར། ད་སྐད་རིགས་ཟེར་ད་འདི་གི་ཅིག་དེང་སང་བཤད་ན་ད་སྐད་ཆ་ཟེར་གོ་ནོ། ད་རྒྱ་སྐད་དང་བོད་སྐད་སོག་སྐད་ལྟ་བུ་དེ་མོའི་ཁྱད་པར་དེ་ལ་ཅིག་སྐད་རིགས་ཞིག་གོ་བ་འཛིན་གི་ཡོད་གི་མོ། ད་རྒྱ་གར་གི་སྐད་ཆ་འདི་ལ་ཞིབ་འཇུག་བྱས་བྱས་སོང་ན་ད་འདི་ར་སྐད་རིགས་བཞི་ཟེར་གོ་ནོ་ཁྱད་པར་བཞི་ཡོད་ནོ་འདི་དེ་གི་ཁྱད་པར་མ་རེད་ཟེར་གོ་གི། སྐད་རིགས་ཚང་མ་ཅི་ན་རྒྱ་གར་སྐད་རིགས་རེད། ད་བོད་སྐད་ཡིན་པ་ལ་ད་ནང་ན་ཡིན་གྱི་ན་ད་འདི་མོ་སྐད་ཆ་ཡིན་གྱི་ན་བཤད་ཚུལ་མི་གཅིག་པ་ད་རྣམ་པ་བཞི་བྱུང་དང་ཟེར་དེ་ཟེར་གོ་གི། སྐད་རིགས་བཞི། ད་དེའི་སྟེང་ནས་ཁྱོད་ད་ར་ག་ནོར་འཁྲུལ་བཟོ་ནོ་ཆི་ན་ཁྱོད་དེ་བཞི་ད་ང་ལྟ་བུ་མཚོན་གྱི་ན་སྐད་རིགས་བཞི་ཟེར་ད་རྒྱ་གར་སྐད་དུ། ད་བི་ཡ་ཀ་ར་ན་མི་ལ་དྲང་ཤ་ན་མ་ད་རྒྱ་གར་སྐད་དུ་ཤོད་ད་རྒྱ་གར་སྐད་ལ་སྐད་རིགས་བཞི་ཡོད་དེ། དེ་གི་ནང་ནས་ད་ལེགས་སྦྱར་གྱི་སྐད་དུ་དུ་བྱས་ནས་ཧེ་འུ་ཆོས་དང་མ་གི་མཁས་པ་ཚོས་དེ་འདྲ་བཤད་བཞག་གོ་གི་མོ་ར། ད་ལེགས་པར་སྦྱར་བའི་སྐད་དུ་ད་ཅི་བ་གི་ད་ཡ་མཚན་ཞིག་ཡིན་ནོ། ད་དེ་ལ་བག་ཆགས་བཞག་ན་ཅིག་ད་བ་གི་རང་ཅག་ན་བསོད་ནམས་དང་སྐལ་བ་དང་ལྡན་ནོ། ད་མ་འོངས་ལ་རྒྱ་གར་གྱི་ད་འུ་ཆོས་མང་ང་མང་ང་བཤད་ཀྱི་ཡོད་གི་རྒྱ་གར་སྐད་དུ་ཞིག་རྒྱ་གར་སྐད་དུ། དེ་གི་ད། དེ་དུས་ཀྱི་ཨ་ཅེ་སྐད་རིགས་བཞི་ཟེར་ན་ད་དེང་སང་གི་ཨ་ཅེ་སྐད་རིགས་བཞི་ད་ཨ་ཅེ་བོད་སྐད་དང་སོག་སྐད་ཀྱི་ཁྱད་པར་ལྟ་བུ། ད་སྐད་རིགས་མི་གཅིག་པ་གཉིས་རེད་མོ། སོག་སྐད་སོག་སྐད་རེད། བོད་སྐད་བོད་སྐད་རེད། རྒྱ་སྐད་རྒྱ་སྐད་རེད། སྐད་རིགས་མི་འདྲ་བ་བཞི་རེད། དེ་ན་ད་འདི་ར་བཤད་གོ་ནོ་རྒྱ་གར་གྱི་སྐད་རིགས་བཞི་ཟེར་གོ་ནོ་འདི་ད་དེང་སང་ཟིག་ཞིབ་འཇུག་བྱས་ནོ་ཧ་ནས་བལྟས་ཡོང་ན་ད་སྐད་རིགས་ཀྱི་ཁྱད་པར་མ་རེད་ཡ། སྐད་རིགས་ཚང་མ་ཁ་རྒྱ་གར་སྐད་ཀྱི། ད་ ད་ཡིན་ན་ཡང་སྐད་རིགས་བཞི་ཟེར་གོ་ནོ་ད་འདི་གི་སྐད་རིགས་ཟེར་གོ་ནོ་འདིའི་སྐད་རིགས་ཟེར་གོ་ནོ་སྐད་རིགས་འདི་ད་ཨ་ཅི་ད་ལྟའི་བཤད་སོང་ན་ད་ཁིར་གི་འདི་ད་འུ་ཟོ་གྲལ་རིམ་གྱི་ཁྱད་ཆོས་ལྟར་ཟེར། ད་མྱི་གི་ལས་རིགས་ཀྱི་ཁྱད་ཆོས་མ་འདྲ་བ། ཚོགས་པ་མ་འདྲ་བ། ད་ལས་རིགས་ཀྱི་ཁྱད་པར་མ་འདྲ་བ་ཁར་ཟིག་ད་ཁོང་ཆུང་ཆུང་ན་བཞི་ཡོད་གི་ཟིག་བཞི་བོ་ཅི་འདྲ་བཤད་གོ་གཅིག་ཡིན་གྱི་ན་ད་སཾ་སྐྲྀ་ཏ་ཡིག་ཟེར་འདི། ད་ཅི་བོད་སྐད་ལ་བྱས་ན་ལེགས་པར་སྦྱར་བའི་སྐད་ཟེར། ད་འདི་སཾ་ཟེར་ན་ཡིན་གྱི་ན་ཡང་དག་པ་ཞེས་ནང་དོན་རྒྱ་གར་ནང་ནས་སཾ་ཟེར་གོ་ནོ་འདི། ད་སམ་བྷོ་ཊ་ཟེར། ད་སམ་བྷོ་ཊ་ཟེར་ན་བོད་ཡང་དག་པ་ཞེས་ནང་དོན་ཟེར་གོ་ཀ་སཾ། སཾ་ཟེར་གོ་ནོ་འདི་ཡིན་གྱི་ན་ཡང་དག་པ་ཞེས་དོ། ད་སྐྲྀ་ཏ་ཟེར་ནི་ཤིང་། འདི་སྐྲྀ་ཏ་ཟེར། མགོ་ན་རྗེས་སུ་ང་རོ་ཟེར་གོ་འདི་གོར་ཐིག་འདི་ད་ང་བཞག་གི་སྒྲ་སྟེ་ལ། ང་གི་སྒྲ་སྟེ་ལ། ད་མཚམས་མཚམས་ན་མ་གི་སྒྲ་སམ། མཚམས་མཚམས་ན་ང་གི་སྒྲ། མཚམས་མཚམས་ན་ན་གི་སྒྲ། ད་འདི་འུ་ཆོ་རང་ཤ་ནང་ཉོ་ཆེ་སྐད་གདངས་སྐད་ད་བཤད་འདི་ཁྱད་ཆོས། ད་འདི་སཾ་སྐྲྀ་ཏ་ཟེར་ཁ་ལོག་སྐྲྀ་ཏ་ཟེར། ད་འདི་འུ་ཆོ་སཾ་སྐྲྀ་ཏ་ཟེར་དེང་སང་འདི་ཁ་ལོག་གི་འདུག་གོ་སྐྲྀ་ཏ་ཟེར་ཁ་ལོག་ད་ཨ་ཆོ་བོད་ཡིག་གི་ཤན་ཞིག་སོང་ན་ཧ་ར་སྟོན་འདུག་ཡང་སཾ་སྐྲྀ་ཏ་ཟེར་གོ་ཀ་ད་འུ་ཆོ་ས་ཀ་བཏགས་སྐ་ར་བཏགས་སྐྲ་ཟེར་ལོག་པ་ར། ཐུག་ལོ། དེ་ག་ད་ཕྱིར་ར་བོད་སྐད་ཀྱི་བོད་ཀྱི་སྐད་ཀྱི་སྒྲ་གདངས་ཀྱི་ཕྱིར་ར་ལེགས་སྦྱར་གྱི་སྐད་ཀྱི་སྒྲ་གདངས་ཤན་ཞིག་བྱུང་ནས་ད་ནི་སཾ་སྐྲྀ་ཏ་སཾ་སྐྲྀ་ཏ། ད་ཡིན་པ་ལ་ཕྱིར་ན་སཾ་སྐྲྀ་ཏ་དེ་ཟེར་གོ་སཾ་སྐྲྀ་ཏ། ད་འདི་བོད་སྐད་ཀྱི་ར་ལེགས་པར་སྦྱར་བའི་སྐད་ད་སཾ་སྐྲྀ་ཏ། དེ་ནས་ཡིན་གྱི་ན་འདི་ད་འདི་པྲ་ཟེར། པྲ་ཟེར། ཨ་ཅེ་པྲ་ཟེར་མོ་དེང་སང་ར། གཞུང་གི་ཡིན་གྱི་ན་ད་པྲ་ཀྲི་ཟེར། པྲ་ཀྲི། ད་ངས་འདི་ལྟར་ཁྱེད་ཆོ་ཐེ་ཚོམ་མ་ཟོས་ན་ཆོག་གོ། བརྒྱ་ཆ་གི་100་ཡིན་ནི་པྲ་ཀྲི། ད་མ་རེད་ཁྱི་པ་ར་བཏགས་པྲ། ད་འདི་ཨ་ཅེ་དང་མ་མཁས་པ་རྣམས་ཀྱིས་ཡིན་གྱི་ན་པྲ་ཀྲི་ཟེར་ལོག་གོ་གི་ཟེར། པྲ་ཀྲི། ད་ལྟ་ཨ་ཅེ་ཟ་གི་མ་འོང་བ་ཁྱེད་ཀྱིས་བོད་རྣམས་ཀྱིས་ཅིའི་ཕྱིར་དེ་ལྟར་དུ་ཀློག་དགོས་སོང་ནས་ནང་དུ་ཆུ་ད་ད་ཆུ་སྐད་བརྡ་རིག་པ་མ་སྐད་ཆ་ཞིག་སོང་བ་ཞིབ་འཇུག་བྱས་གཞུང་གི་དེང་སང་ཡིན་གྱི་ན་ད་འདི་པྲ་ཀྲི་ཟེར། ད་འདི་བོད་སྐད་ལ་བྱས་ན་རང་བཞིན་པའི་སྐད་ཟེར། ད་ཡུལ་མི་རང་བཞིན་པའི་སྐད་དུ་ཟེར་གོ་ཀ་ཡུལ་མི་རང་བཞིན་པའི། ད་པྲ་ཀྲི་ཟེར་ན་ད་ཟེར་ངོ་མ་རང་བཞིན་པའི་སྐད་ཟེར་འདུག་ནང་དོན་ཡིན་ནི་རེད། ཀྱེ་བོད་ཀྱི་སྔོན་ཆད་ཀྱི་ལོ་ཙཱ་བ་རྣམས་ཀྱིས་ཕྱི་གི་ལེགས་སྦྱར་སྐད་བོད་སྐད་ལ་བསྒྱུར་ནོ། འཛམ་གླིང་ན་ཡིན་གྱི་ན་ཧ་ལས་པའི་སྐད་དུ་མི་སྲིད། ད་བསྒྱུར་ནོ་སྟེང་ན་ལོ་ཙཱ་ཡིན་ནོ་སྟེང་ན་ད་ཕལ་ཆེར་ཀྱི་སྔོན་བྱུང་གི་མཁས་པ་རྣམས་ཀྱིས་དེ་ད་བརྒྱ་ཆ་གི་99.99ཀྱི་ཁས་བླངས་ལ་ཆོག་ཏུ་མི་སྲིད། སྔོན་ཀྱི་བོད་ཀྱི་ལོ་ཙཱ་བ་རྣམས་ཀྱིས་ཤེས་ཀྱིས་ཤིག་དེ་ད་ཡང་ཀློག་སྟངས་ཀྱི་ཆ་ལས་ཕྱིར་སོང་ན་ཅི་ད་ཚིག་ཟེར་ད་འདི་ཐེངས་ད་རང་བཞིན་པའི་སྐད་དེ་ནས་ད་ཡིན་གྱི་ན་འདི་ཡིན་གྱི་ན་ད་བི་ཤ་ཙི་ར་ར་པ་གི་པི་ཟེར་བྱུང་གི་གི་གི་སྒྲ་འདི་ཡིན་གྱི་ན་ཨི་བྱེད་ལོག་པི། ད་ང་ཆོ་ཨ་མདོ་ལྟ་བུ་མཚོན་གྱི་ན་ཨུ་ཟེར་ལོག་པ་གི་པི་ཟེར་ཨུ་གི་ལ་འགྲོ། ལྷ་སའི་ཡིན་གྱི་ན་པ་གི་པི་ཟེར་ད་པི་ཤ་ཙི་ཟེར། པི་ཤ་ཙི་ཟེར་ན་ཅི་འདྲ་ཤ་ཟའི་སྐད་ཟེར་འདི་ཟེར་འདི་ཤ་ཟ་སྐད། ད་འདི་ཞིག་ཨ་བ་བི་ཡ། བི་ཡ། ཨ་བ་བི་ཡ། ཨ་བ་བི་ཡ་ཟེར་ན་ཕྱིར་ན་ཟུར་ཆག་གི་སྐད་ཟེར་ཁ་བསྒྱུར་བྱུང་། ཟུར་ཆག་གི། ད་ཨ་ཅེ་རྒྱ་གར་གྱི་སྐད་རིགས་བཞི་ཡོད་དེ་ད་དང་མ་ཐོན་མི་སམ་བྷོ་ཊ་ར་ཨ་ཅེ་བོད་ཡིག་གི་དཔེ་ལྟ་ས་ནི་སཾ་སྐྲྀ་ཏ་ལེགས་སྦྱར་གྱི་སྐད་ཡིན་འདི་ཡིན་དུ་ཟེར། དེས་ན་ད་གང་ལྟར་ཀྱང་ལེགས་པར་སྦྱར་བའི་སྐད་ཡིན་ན་ཆོག་གོ་རང་ཡུལ་མི་རང་བཞིན་པའི་སྐད་ཡིན་ན་ཆོག་གོ་ཤ་ཟའི་སྐད་ཡིན་ན་ཆོག་གོ་ཟུར་ཆག་གི་སྐད་ཡིན་ན་ཆོག་གོ་འདི་ཚང་མ་ཡིན་ན་སྐད་རིགས་ཀྱི་ཆ་ལས་བཤད་སོང་ན་རྒྱ་གར་གྱི་སྐད་རེད། ན་འདི་ལ་འདི་མོ་ལྟ་བུའི་ཁྱད་པར་ཆི་ཟིག་ཤོར་དགོས་སོང་ནི་རེད། སྐད་རིགས་བཞི་གི་ཆི་ལོག་སོང་ནི་རེད། གང་ང་རག་ལས་གི་ཟེར་ན་ད་ཁི་གི་ལས་རིགས་ཀྱི་ཁྱད་པར་ར། མྱི་དེ་ཟོ་ཡིན་གྱི་ན་གྲལ་རིམ་གྱི་ཁྱད་པར་གི་ད་འདི་ཤོར་སོང་ཟིག་ཟེར་ཁ་བཤད། ད་ཟུར་ཆག་གི་སྐད་ད་འདི་ཡིན་ན་ཡུལ་མི་རང་བཞིན་པའི་སྐད་ཟེར་གོ་ན་ད་དེང་སང་ཡིན་གྱི་ན་ད་ཅོ་ས་ཆ་སོ་སོའི་ལུང་བ་ལུང་སྐད་འདྲ་མ་དེ་མོ་ཟིག་གི་ཁྱད་པར། ད་ཤ་ཟའི་སྐད་ཟེར་གོ་ནོ་འདི་ད་ཆི་མོ་ཟིག་ཟེར་ན་ཨ་ཆོ་གི་ད་ཤ་བ་དང་གདོལ་བ་ད་ཡིན་གྱི་ན་ཅིག་ལས་རིགས་ཡིན་གྱི་ན་ད་ཅིག་ཚོང་རྒྱག་གོ་ནོ་ད་ཡོན་ཏན་མེད་ནོ། ད་ཡང་ཚོང་རྒྱག་གོ་ནོ། དེའི་ཅན་པོ་བཤད་གོ་ནོ་སྐད་ཆ་རེད། ད་ཟུར་ཆག་གི་སྐད་འདི་ད་ཨ་བི་ཡ་ཟེར་གོ་ནོ་ཟུར་ཆག་སྐད་ད་དེ་ལས་ཀྱང་ཡིན་གྱི་ན་ཁི་ག་ད་འོ་གི་ཞིག་གི་མཐའ་འཁོར་ན་ཡོད་ནོ་གི་སྐད་རིགས་དེ་ཅན་པོ། ད་རྒྱ་གར་གྱི་སྐད་རིགས་གཅིག་ཡིན་པ་ལ་སྐད་རིགས་འདི་ཆོ་བཞི་བོ་སོང་ནོ་འདི་ད་རྒྱུ་མཚན་གང་ང་ཐུག་གི་འདི་ཅིག་གང་ནང་རྒྱ་གར་གྱི་སྐད་ཡིན་དུ་ན་ད་སྐད་རིགས་འདི་ཆོ་བཞི་བོ་རྒྱ་གར་གྱི་སྐད་ཡིན་པ་ཁས་ལེན་དགོས་པ། ད་འདི་ཁྱད་པར་འདི་ཆི་ཤོར་ཟིག་ཟེར་ན་ད་མཐར་གཏུགས་སོང་ན་ད་ཁ་གྲལ་རིམ་ཟེར་གོ་ནོ་རྒྱུ་མཁན་གྱི་མི་དེ་ཟོ་གོ་ཡིན་གྱི་ན་ཁ་ད་གོ་ས་མཐོ་དང་གོ་ས་དམའ་གཅིག་གི་དབང་གིས་ད་འདི་མོ་ཁྱད་པར་ཤོར་སོང་ཟིག་དེ་གི་ད་སྔོན་ཆད་དང་ཕྱིན་ན་རྒྱ་གར་གི་སྔོན་གི་རིག་གནས་གི་ནང་འགྱུར་གྱི་ན་ཆི་ཟེར་ན་ཡུལ་མི་རང་བཞིན་པའི་གི་མི་འདི་ཟོ་གི་ལེགས་པར་སྦྱར་བའི་སྐད་བཤད་ན་མི་ཆོག་ནི་དེ་མོ་ཟེར། དེ་བཤད་པའི་ཐོབ་ཐང་མེད་ནི་འདྲ་མ་ཟེར། གྲལ་རིམ་མི་གཅིག་གི་ད་ང་གི་ད་ལེགས་པར་སྦྱར་བའི་སྐད་འདི་འུ་ཚོ་ད་འུ་ཚོ་འདི་ད་ཕོ་ལོ་མི་ཆུང་ནི་རིག་བྱེད་ཀྱི་གཏམ་རྒྱུད། ད་རིག་བྱེད་ཀྱི་འདི་ན་བྲམ་ཟེ་ཟེར་གོ་ནོ་ཆུ། བྲམ་ཟེ་གི་རིགས་ད་ཡོན་ཏན་པ་འདི་ཅན་པོ་གི་ཁ་རིགས་འདི་ཆུ་བཞི་བོ་ནི་བྲམ་ཟེ་རིགས་འདི་ཅན་པོ་དྲི་མ་མཐོ་ཤོས་མྱི་དྲི་མ་ཡོན་ཏན་པ་དེ་ཅན་པོ་བཤད་ནོ་སྐད་ཆ་རེད། ད་ཡུལ་མི་རང་བཞིན་པ་འདི་ཚོ་མྱི་ད་སྤྱིར་བཏང་གི་མྱི་ཟོ་དེ་ཅན་པོ་བཤད་ནོ་སྐད་ཆ། དེ་ནི་ད་ཁི་གཉིས་ཀ་རྒྱ་གར་གཉིས་འདི་ཁ་གཅིག་ག་ཅེ་གཅིག་ག་ཁ་བརྡ་ཡིན་ན་རང་རང་གི་སྐད་ཆ་རང་རང་གི་བཤད་གཏོང་རྒྱུ་མིན་ད། འདི་གི་འདི་བཤད་ན་ཅི་མི་རུང་ནི་འདྲ་མ་དེ་མོ་གི་སྣང་ཚུལ་ཡོད་གི་ད་ཟེར་གོ་གི་ཡ། དེ་ད་ཤ་ཟའི་སྐད་འདི་ཧ་ནི་ད་འདི། ད་འདི་ཟེར་ན་ད་དེང་སང་ཨ་ཆུ་ད་བོད་སྐད་མི་ཤེས་གི་རྒྱ་སྐད་ལྟ་བུ་མཚོན་རྒྱུ་ན་ཨ་ཆུ་ལིང་ཤ་ལྟ་བུ་མཚོན་རྒྱུ་ན་ཨ་ཆུ་ད་ས་མཐའ་མཚམས་ན་ཡོད་ནོ་གི་ཨ་ཆུ་གི་འཇི་ན་ད་ཚོང་ར་དེ་སོང་ན་རྒྱ་སྐད་བཤད་གི་ཡོད་གི་མོ། རྒྱ་སྐད་བཤད་གོ་གི་ར་ཁི་ཅི་བཤད་ནོ་གི་རྒྱ་སྐད་དེ་ཨ་ཆུ་དེང་སང་གི་ད་ཨ་ཆུ་普通话ཟེར་གོ་ནོ་官方语ཟེར་གོ་ནོ་ད་འུ་ཟོ་ག་ན་ཀྲུང་དབྱང་གི་འགོ་བ་ཆོས་བཤད་གོ་ནོ་ར་ཡོན་ཏན་པ་བཤད་གོ་ནོ་རྒྱ་སྐད་མཉམ་མི་གཅིག་གི་མོ། ར། མི་གཅིག་ནས་མི་ཚད་གི་ད་ད་རུང་ཆི་ན་འདི་ར་བཤད་གོ་ནོ་མྱི་འདི་ཟོ་འཇའ་ཚོགས་གི་སྐད་ཆ་ཡོད་ཟོ་ཚོགས་ར་ནང་སོང་ན་ཁིར་གི་སྐད་ཆ་བཤད་ཆོག་ད་རུང་ངོ་ཚ་བོ་ན་མ་དེ་མོ་རུང་། དེང་སང་ཡིན་ན་ར། དེང་སང་དེ་མོ་ཁྱད་པར་མེད་ཟེར་ནི་ར་ད་ར་ཆུ་སྐད་ཆ་རང་གི་ས་ཆ་གི་ད་ཡུལ་ཕྱོགས་ས་ལུང་བ་ནང་སྐད་ཆ་དེ་ཅིག་ཤེས་གི་བཟོ་བ་གི་ད་ཅིག་ཆ་ཁྲི་ར་དེའི་སྟེང་ནས་བཤད་རྒྱུ་སྐད་ཆ་ཅིག་ན་ཙི་གེ་ཟིག་ཧ་ནི་གི་ཅིག་ཉན་པ་པོ་ར་ཅིག་མི་བདེ་ནི་འདྲ་འདྲ་བཤད་མཁན་ར་ཅིག་མི་བདེ་འདྲ་འདྲ་དེ་མོ་གི་འཇི་ན་གནས་སྟངས་དེ་ཆགས་གི་ཡོད་གི་མོ། ད་རྒྱ་སྐད་ནང་ལྟ་བུ་མཚོན་རྒྱུ་ན་ར། དེའི་ནང་དེ་གི་ད་སྔོན་ཆད་གི་འཇི་ན་སྤྱི་ཚོགས་དེ་གི་སྐད་ལ་གྲལ་རིམ་གྱི་འོ་ཟོ་ད་སྐུ་དྲག་ར་དེ་གི་ཁྱད་པར་དུ་དབྱེ་བ་ཤིན་ཏུ་ཡོད་ནོ་དེའི་སྐད་ལ་ད་སྨོས་མ་དགོས་པ་རེད། དེ་ནོ་ད་ལེགས་སྦྱར་གྱི་སྐད་རང་བཞིན་པའི་སྐད་ཤ་ཟའི་སྐད་ཟུར་ཆག་སྐད་འདི་ཚོ་ད་ཆི་ཟེར་ན་ད་དམངས་ཡོངས་ལ་ཞལ་འདེགས་སྒྲུབ་གི་མེད་གི་དེ་ཟེར་ན་སྐད་ཆ་གི་ད་དམངས་ཡོངས་ལ་ཞལ་འདེགས་སྒྲུབ་གི་མེད་གི་ཟེར། ད་ཁི་ཚོ་ཚོགས་པ་ཚོགས་པ་གི་སྐད་ཆ་ཚོགས་པ་ཚོགས་པ་བཤད་བཏང་ནི་དེ་རེད་དེ་ཟེར་གོ་གི་ཡ། འདི་གི་འུ་ཆོ་བོད་གི་སྐད་ཆ་ན་ད་ཟློས་གར་གི་ཡིན་ན་འུ་ཆོ་ཟློས་གར་བཤད་པའི་སྐབས་སུ་ཟློས་གར་ཅིག་སྐད་རིགས་ཟློས་གར་བཤད་ན་སྐད་རིགས་ལ་མི་རྨོངས་དེ་ཟེར་ནི་ར། འོ་དེ་ཟེར་དོན་རྒྱུ་མཚན་ཟློས་གར་དེ་འཁྲབ་དགོས་ཐང་ན་ཁ་མཚམས་མཚམས་ན་བྲམ་ཟེ་གི་མྱི་བྱ་དགོས་མོ། བྲམ་ཟེ་གི་མྱི་བྱས་ནས་བྲམ་ཟེའི་སྐད་ཆ་བཤད་དགོས། རྒྱ་གར་མྱི་ན་ཁ་ཁ་ན་ཡུལ་མི་རང་བཞིན་གི་མྱི་བྱ་དགོས། ཡུལ་མི་རང་བཞིན་ཡིན་དུས་ཀ་ཡུལ་མི་རང་བཞིན་གི་སྐད་ཆ་བཤད་དགོས་ར། ད་དེ་སྐད་ཆ་དེ་ཟློས་གར་དེ་བཤད་ན་དེ་གི་ད་ཁི་ག་ཞིག་གི་ཐུག་ཐུག་འདི་རྒྱ་གར་གི་གནས་སྟངས་རེད། སྐབས་དེ་དུས་གི། དེ་ནི་ད་ད་རུང་འཇར་མན། ཅི་བཤད་གོ་ནོ་གི། ད་རྒྱ་སྐད་གི་དོ་གོ། འཇར་མན་ར་སྔོན་ཆད་གནས་སྟངས་དེ་ཆགས་གོ། ཁྱོད་སྐད་ཆ་ལ་འཇར་དེ་ལྟ་བུ་ཁྱད་པར་ཡོད། དེ་གི་ད་འདི་དཔེར་བརྗོད་རེ་བཞི་ཞིག་སོང་བ། དྲན་ནང་ད་རུང་འཇར་ཨུ་རུ་སུ་སྐད་ཆ། ཨུ་རུ་སུ་ར་འཇར་སྐུ་དྲག་གི་ཁྱད་པར་དེ་ཡོད་གི། དེ་ཁ་ཡོད་གི། དེ་ནོ་དེ་གི་འཇར་ན། དེ་གི་ད་ཡིན་གྱི་ན་འདི་མོ་བཤད་གོ་ནོ་དེ་གི་ད་འུ་ཟོ་སྐད་ཆ་འདི་ཡིན་གྱི་ན་ད་དམངས་ཡོངས་ལ་ཞལ་འདེགས་སྒྲུབ་པ་ཡིན་ཟེར་གོ་ནོ་འདི་ད་འདི་ཆོ་ཅན་པོ་ལེགས་སྦྱར་གྱི་སྐད་ཅན་པོ་འདི་ཅན་པོ་བཤད་ནོ། འདི་གི་ཡོད་ནོ་འདི་གི་ད་སྐད་ཆ་ཟེར་གོ་ནོ་འདི་རང་རང་གི་གྲལ་རིམ་གི་རང་བཞིན་དེ་ཁོའི་སྐད་ཆ་དང་ན་སྣང་གི་དེ་ཟེར་ཆུང་དེ་གི་ད་སྐད་ཆ་གི་དམངས་ཡོངས་ལ་ཞལ་འདེགས་སྒྲུབ་པ་མ་རེད་དེ་ཟེར་ཐུག་ཞིག་དེ་ན་ད་ཕྱིར་ཨ་ཅེ་འདི་གི་ཨ་ཅེ་ཁ་ཅིག་ང་ཚོས་ཡིན་གྱི་ན་ད་ཚིག་འདྲ་མོ་ཆི་ཟེར་ན་ད་འདི་གི་འདི་ཁས་ལེན་གྱི་རེད། ཁས་ལེན་གྱི་ད་འདི་གི་ཡིན་གྱི་ན་སྐད་ཆ་གི་རང་བཞིན་གྲལ་རིམ་གྱི་རང་བཞིན་ཡིན་མིན་ཟེར་གོ་ནོ་དེ་གི་གསལ་བཤད་བྱེད་པའི་ཡིན་གྱི་ན་ཁོ་རྒྱུ་མཚན་ན་མི་འཇུག་གི་ཟེར་གོ་ནོ་ད། འདི་ད་ཐ་ཚིག་མ་ནང་ནས་བཤད་ཀྱི། འདི་ཁོ་ག་གཅིག་དེ་གི་དཔེར་བརྗོད་ཟིག་དེ་གི་ད་ཆེ། ཉོ་བ་མོ། ད་དམངས་ཡོངས་ལ་ཞལ་འདེགས་སྒྲུབ་ཚུལ་དེ་བ་ཅི་ཁི་ག་ཐེ་བྱེད་གོ་གམ། དེ་གི་ཡིན་ན་དཔེར་བརྗོད་ཡིན་ན་ཅི་ཟ་གི་གཅིག་རྒྱ་གར་གྱི་སྐད་རིགས་ཆེན་པོ་བཞི། དེ་ནས་ཡིན་ན་འཇར་མན་གི་ཡིན་ན་སྐད་རིགས་གསུམ། དེ་ནས་ཨུ་རུ་སུའི་སྐད་རིགས། འདི་ཚང་མ་ལ་ཡིན་ན་སྔོན་ཆད་དེ་ལྟ་བུའི་གནས་སྟངས་ཆགས་ཡོད་གི་ཟེར། དཔེར་བརྗོད་དེ་ཤེས་དགོས། ད་དེའི་སྟེང་ནས་ཆི་ཟེར་ན་ཨ་ཅེ་རང་རང་གི་ལྟ་ཚུལ་ཡིན་ན་ད་ཅིག་ད་བོད་སྐད་མང་ཞིག་ལ་མཚོན་ན་བྱིས་པ་ལོ་5་གི་བཤད་ནོ་ར་དེ་ནས་ཡར་གི་བཤད་ནོ་གཉིས་ཀ་ཁྱད་པར་ཙི་གེ་ཙི་གེ་ཡོད་ཀྱི་རེད། ད་ར་ཁོས་ཧ་མི་གོ་ནི་འདྲ་འདྲ་བཤད་ན་མི་ཆོག་འདྲ་འདྲ་དེ་མོ་གི་གནས་སྟངས་མེད་གི་ཟེར་གྱི་རེད། དེ་མོ་གནས་སྟངས་མེད་གི་ཟེར། དེ་གི་ད་འདི་གི་ནང་ནས་ཁྱབ་ཁོངས་ནས་ཡིན་གྱི་ན་ད་འུ་ཅི་ཕྱིར་ར་ད་གྲལ་རིམ་གྱི་སྐད་ཆ་བེད་སྤྱོད་པ་དང་དེ་ལ་བཞག་པའི་བག་ཆགས་ཟེར་གོ་ནོ་འདི་ད་ཕྱིར་ར་ད་འདི་གི་སྐད་ཆ་འདི་ཇི་ས་དང་དོན་ཚན་འདི་ནང་ནས། ད་སྐད་ཆའི་དམངས་ཡོངས་ལ་ཞལ་འདེགས་སྒྲུབ་པ་ཡིན་ཟེར་ད་དཔེར་བརྗོད་མང་ཟེར། ཁོས་ད་ཅི་ལས་རིགས་འདི་ནས་ལས་རིགས་དེ་གི་བར། འཚོ་བ་འདི་ནས་འཚོ་བ་འདི་ནས་ད་བ་གི་ཁྱེར་སྟངས་ཐམས་ཅད་ལ་ཡིན་གྱི་ན་བོད་སྐད་མང་ཞིག་ཡིན་ན་ཧ་ནི་གི་ཡིན་གྱི་ན་བཤད་ན་གོ་གི། དེ་ནས་བཤད་མཁན་ཞིག་གིས་བཤད་ན་གོ་གི། ཉན་མཁན་ཧ་ནི་ཚང་མ་གི་བརྡ་འདྲ་མོ་འཕྲོད་གི། དེ་གི་ད་དམངས་ཡོངས་ལ་ཞལ་འདེགས་སྒྲུབ་པ་ཡིན་པ་དེ་ཤེས་གི་དེ། ད་ཡིན་ན་ཁྱོད་ཀྱིས་བཤད་པའི་ཡིན་ན་དཔེར་བརྗོད་འདིའི་སྟེང་ནས་ད་ཅི་བཤད་ནོ་རྒྱ་གར་གྱི་སྐད་རིགས་བཞི་འདི་མེད་ནི་རེད་ཟེར་ན་འདི་ཡོད་གི། ད་ཁོ་ཆེ་བཤད་ཀྱི་མ་ནང་ན་བཤད་གོ་གི་འདི། ཅི་ཁོ་ཅན་ན། སྐད་ཆ་ལ་ཡིན་ན་གྲལ་རིམ་གྱི་རང་བཞིན་མེད་ཟེར་ད་འུ་ཅི་བཤད་གོ། མེད་ཀྱང་། མེད་གི། མེད་ན་ཡང་ཅི་ན་གྲལ་རིམ་བྱུང་བའི་རྗེས་སུ་དེ་དག་བར་ལ་གང་ཐུབ་ཅི་ཐུབ་ཀྱིས་སྐད་ཆར་བརྟེན་ནས་གྲལ་རིམ་རང་ཉིད་ལ་ཞལ་འདེགས་སྒྲུབ་པ་ཡིན། ད་གཅིག་གིས་གཅིག་ལ་ཞལ་འདེགས་དེ་སྒྲུབ་དགོས། དེ་གི་ད་གྲལ་རིམ་མི་འདྲ་བས། ད་གྲལ་རིམ་ཟེར་གོ་ནོ་འདི་རྒྱ་ཡིག་གི་ཡིན་ན་阶级་ཟེར་གོ་ནོ་དེ་ཡིན། ད་ཅི་ཞིག་ལ་གྲལ་རིམ་ཟེར་ཟེར་ན་ཅི་ཞིག་གི་ཡང་ཞིབ་འཇུག་ཡེད་གོ་གི་མོ། ད་དབྱིན་ཇི་ཁི་ལ་སི་ཟེར་གོ་ནོ། ཁི་ལ་སི་ཟེར་གོ་ནོ་དེ་ཡིན་ན་གྲལ་རིམ་ཟེར་རྒྱུ་ཞིག་ད་དེ་གི་ནང་ན་ཡིན་ན་གྲལ་རིམ་མཐོ་བ་གྲལ་རིམ་དམའ་བ་དེ་ད་ནུབ་ཕྱོགས་གི་ཡིན་ན་བསམ་བློ་གཏོང་སྟངས་ཟིག་རེད། གྲལ་རིམ་ཟེར་གོ་ནོ་ཐ་སྙད་འདི་ར། གྲལ་རིམ་མ་འདྲ་བའི་དབང་གིས་ཡིན་ན་ད་ཐུན་མོང་གི་ཐ་སྙད་ལས་ད་དུང་ཁྱད་པར་ཅན་གྱི་མིང་ཚིག་འགའ་རེ་ཡང་གསར་སྐྲུན་བྱས་ཟིག་ད་སྤྱིར་བཏང་གི་ཡིན་ན་ད་ཆེས་ཐུན་མོང་གི་ཐ་སྙད་ཟེར་ན་ད་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་བཅུ་ཐམ་པ་ལྟ་བུ་བོད་སྐད་ལྟ་བུ་ལ་མཚོན་རྒྱུ་ན། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་བཅུ་ཐམ་པ་ལྟ་བུ་མཚོན་རྒྱུ་ན། ད་སྤྱིར་བཏང་གི་ཐ་སྙད་རེད་མོ། ཚང་མ་གི་གོ་གི། སྐུ་དྲག་གི་གོ་བཤད་ན་ར་གོ་གི། འུ་ཟོ་ཡིན་ན་འབངས་ཕལ་བ་གི་བཤད་ན་ར་གོ་གི། ཡིན་ན་ཡང་ཆི་ཟེར་ན་ཚིག་འགའ་རེ་ཡིན་ན་ད་གྲལ་རིམ་གྱི་དབང་གིས་ད་ནང་གསར་སྐྲུན་བྱས་ཡོད་གི་ཟེར། ནང་ཐོན་ཡོད་གི་ཟེར། ད་དཔེ་འཇོག་རྒྱུ་ན་ཆེས་བོད་སྐད་ཀྱི་ཞེ་ཚིག་ལྟ་བུ། ད་ཞེ་ཚིག་ལྟ་བུ་མཚོན་རྒྱུ་ན་ད་བོད་ཀྱི་སྐད་ལ་ཡིན་ན་གྲལ་རིམ་གྱི་ཁྱད་པར་ཡོད་ནོ་གི་ད་བཤད་གི་ཡོད། དེ་དཔེར་བརྗོད་དེ་བཞག་དེས་ན་ད་གྲལ་རིམ་བཞག་གི། དེ་གི་ཡིན་ན་ཅི་འདིའི་ནང་ནས་ཡིན་ན་གསར་སྐྲུན་བྱས། ད་ཞེ་ཚིག་ལྟ་བུ། དཔེར་ན་ཞེ་ཚིག་ལྟ་བུ། བོད་ཀྱི་སྐད་ཀྱི་ཞེ་ཚིག་ལྟ་བུ། ད་སྔོན་ཆད་བོད་ཀྱི་ཞེ་ཚིག་འདི་དཔེར་བརྗོད་ལ་བཞག་ད་བོད་ཀྱི་སྐད་ལ་གྲལ་རིམ་གྱི་ཁྱད་པར་ཡོད་ཚུལ་དུ་བཤད་གི་ཡོད་ནོ་ཞེ་ཚིག་འདི་ད། ད་ཡིན་ན་ཡང་ཉེ་ལམ་ཡིན་ན་དཔྱད་རྩོམ་མང་ང་སྤེལ་ལས་ད་ཞེ་ཚིག་འདི་ཡིན་ན་ཞིག་དེ་འདི་གི་ཐད་ནས་ཞིག་དཔྱད་རྩོམ་འདྲ་མང་ང་བྲིས་ཡོད་གི། ཚང་མ་གི་བོད་སྐད་ཀྱི་ཞེ་ཚིག་གི་ཁྱད་ཆོས། བོད་སྐད་ཀྱི་ཞེ་ཚིག་ནམ་ཟིག་ག་བྱུང་ཟིག་བོད་ཀྱི་སྐད་ལ་ཞེ་ཚིག་ནམ་ཟིག་ག་བྱུང་ཟིག་ད་ཁ་ཡིག་བཤད་ན་རྒྱལ་པོ་ཁྲི་སྲོང་ལྡེ་བཙན་སྐབས་སུ་བྱུང་ནི་རེད། རྒྱལ་པོ་ཁྲི་སྲོང་ལྡེ་བཙན་སྐབས་སུ་ད་མ་རེད། རྒྱལ་པོ་ཁྲི་སྲོང་ལྡེ་བཙན་སྐབས་ལ་ད་ཡིན་ན་མཁན་སློབ་ཆོས་གསུམ་གི་བསམ་ཡས་བཞེངས་ཡིན། དེ་ནས་ད་གི་ད་དགེ་རྒན་ད་བླ་མ་དེ་ལ་སོགས་པ་ཡིན་ན་གུས་ཚིག་སྟོན་དགོས་ནོ་གི་དེ་གི་ཆོས་བཤད་ལས་བསམ་ཡས་ནས། དེ་ནས་ད་ཡིན་ན་ཞེ་ཚིག་ད་བོད་ཀྱི་སྐད་ལ་དངོས་སུ་ཐོན་བཏང་ཟིག་ཟེར་ཐེ་བཤད་གི། ཅི་སོང་བ་ཅི་སྦ་བཞེད་གི་ནང་བལྟས་ད་སྦ་བཞེད་གི་བསམ་ཡས་བཞེངས་སོ་དེ་ནས་ད་ཤེས་གི། ད་ལོང་། ད་ཡིན་ན་ཡང་ཅི་ཏུན་ཧོང་གཏེར་ཡིག་ར་རྡོ་རིང་ཡི་གེ་བལྟས་སོང་ན་དེ་ལས་སྔོན་གྱི་ཡི་གེའི་ནང་ན་ར་ཞེ་ཚིག་གི་ཁྱད་པར་ཡོད་གི། དཔེ་འཇོག་རྒྱུ་ན་ན་སྐྱ་ཟེར་གོ་ནོ་འདི་ཡིན་གྱི་ན་ཀྲུ་བོར་བ་ཟེར་གོ། དེ་ནས་དབུ་སྙུང་བཞེས་པ་དེ་ཟེར་གོ་ཀ། ན་སྐྱ་བ་དེ་ཟེར་གོ། ད་ན་ཀྲུ་བོར་བ་དབུ་སྙུང་བཞེས་པ་ཟེར་འདི་གསུམ་ཐོན་འདུག་དོན་གྱི་ཚང་མ་ན་སྐྱ་ནོ། དེས་ན་ད་ཡིན་གྱི་ན་དེ་ཟོ་ཡིན་གྱི་ན་ད་ཇོ་བོ་ཡ་སྔོན་ཆད་ཀྱི་ཡིན་གྱི་ན་གནམ་རི་སྲོང་བཙན་འདྲ་དེའི་སྐབས་ཀྱི་ཡི་གེ་ནང་ན་ཁ་བེད་སྤྱོད་གཏོང་གོ་ནོ་ཚིག་ཏག་ཏག་རེད། དེ་ད་ཅི་བྱས་ན་ཞེ་ཚིག་ཟེར་གོ་ནོ་དོན་གྱི་ནམ་ཟིག་ག་བྱུང་ཟིག་འོ་ལ། འདི་ར་ཡིན་གྱི་ན་སྔོན་ཆད་ཀྱི་དཔྱད་རྩོམ་ན་ཐེ་བྲིས་ཡོད་གི་ར། ད་དེ་ལས་ཀྱང་སྔོན་མ་ཡིན་པ་ཅི་ཤེས་གི། ད་འདི་གི་ཨ་ཅི་བོད་སྐད་སྐད་ཆ་ནང་གི་ཞེ་ཚིག་འདི་ཙིག་ཟིག་སྐད་བརྡ་རིག་པ་སྨྲ་བ་ཚང་མ་གི་ཡིན་གྱི་ན་མཉམ་འཇོག་གོ་ནོ་གི་ཚིག་ཟིག་ཡིན་ནི་རེད། འདི་ཡ་མཚན་ཟིག་ར་ཅི་ད་ནི་མ་ནི་ཅི་བཤད་ལ། གསར་སྐྲུན་བྱས་ཟིག་གྲལ་རིམ་མི་འདྲ་བའི་ཡིན་གྱི་ན་མིང་ཚིག་ཡིན་གྱི་ན་ཉུང་ཤས་ཤིག་ལ་གོ་བ་ལེན་ཚུལ་གཅིག་མཐུན་མིན་ཟིག་ད་གོ་བ་ལེན་ཚུལ་མི་གཅིག་མིང་གཅིག་ཡིན་ན་ཁ་གོ་བ་ལེན་ཚུལ་དེ་གྲལ་རིམ་མ་གཅིག་གི་དབང་གིས་ད་གོ་བ་ལེན་ཚུལ་དེ་མི་གཅིག་གི་ཟིག་དེ་ནོ་སྟབས་ཀྱིས་ད་ཆི་ཟེར་ན་གྲལ་རིམ་གྱི་སྐད་ཆ་ལ་བག་ཆགས་བཞག་མེད་ཟེར་ན་བཤད་ཚུལ་མེད་གི། སྐད་ཆ་ལ་ཡིན་གྱི་ན་ཁ་བག་ཆགས་བཞག་ད་ཁ་ཤན་ཤུགས་ཐེབས་གི། ད་ཟེར། ད་ཤན་ཤུགས་ཐེབས་པའི་དབང་གིས་སོང་ནས་སྐད་ཆ་དམངས་ཡོངས་ཀྱི་རང་བཞིན་སྒྲུབ་པ་མིན་དུ་ཟེར་ན་མི་ཆོག་གི། ད་སྐད་ཆ་དམངས་ཡོངས་ཀྱི་རང་བཞིན་སྒྲུབ་གོ་ནོ་གི་རྒྱུ་མཚན་འདྲ་མོ་ཆི་ཡིན་གྱི་ན། བོད་རིགས་ཟིག་ཡིན་ན་ཁ་བོད་སྐད་བཤད་ན། ད་ཐམས་ཅད་ཀྱི་ཡིན་གྱི་ན་ད་གོ་ནོ་དེ་ཁུ་གི་ད་སྐད་ཆ་འདི་དམངས་ཡོངས་ལ་ཞལ་འདེགས་སྒྲུབ་པ་གི་དེ་བཤད་ཚུལ་འདྲ་མོ་དེ། དེ་ན་ད་འདི་ནས་ཡིན་གྱི་ན་ཁ་སང་དེ་རིང་ཡིན་གྱི་ན་གྲལ་རིམ་གྱི་སྐད་ཆ་བེད་སྤྱོད་པ་དེ་ལ་བཞག་པའི་བག་ཆགས་ཟེར་གོ་ནོ་འདི་ཙིག་གེ་ཟིག་ཡ་མཚན་ཟིག་བཤད་གོ་ནོ། དེང་སང་ཡིན་གྱི་ན་གྲུབ་མ་མང་དུ་གྲགས་པ་ཟིག་ནོ་འདི་ཨ་མེ་རི་ཀ་གི་མཁས་པ་འདི། འདི་གི་བཤད་ཚུལ་འདི་ཅི་ཞིག་ཅིག་ལྟ་དགོས། ད་ཁྱོད་སྐད་ཆ་ལ་ཞིབ་འཇུག་བྱེད་མཁན་ཞིག་རེད་མོ། འདི་ཡིན་གྱི་ན་རྒྱ་ཡིག་གི་འདི་ལ་བོ་ཧྥུ་ཟེར་རྒྱུ་ཞིག་འདི། རྒྱ་ཡིག་ལ་བོ་ཧྥུ་ཟེར་འདི། འདི་ལེ་བོ་ཧྥུ། ལེ་བོ་ཧྥུ། འདི་ཡིན་གྱི་ལ་བོ་ཧྥུ་ཟེར་རྒྱུ་ཞིག་འདི་ད་ཡིན་གྱི་ན་ཁི་ག་1966གི་ལོ་གི་དཔྱད་རྩོམ་ཟེར་ཆོག་ཁིར་གི་ཡིན་གྱི་ན་དཔེར་བརྗོད་ཆུང་ཆུང་ཆ་ཙིག་འདྲ་མེད་གི་འདི་གཅིག་འདི་ཆི་ཟེར་ན་car ཟེར། car། ཅིག་car ཟེར་ན་དབྱིན་ཇི་གི་ནང་ནས་དེ་ད་ཁ་ཁྲི་ར། དེ་ན་ད་རྒྱ་ཡིག་གི་ཁ་ཁྲི་ཟེར་གོ་ནོ་ཁ་འདི་ར་དབྱིན་ཇི་གི་car འདི་ཐ་ཇི་དང་ནོ་ར། ཁ་ཁྲི་ཟེར། ཨོ་ཀེ་ན་དང་མ་ཅིག་ཁ་ཁྲི་ཟེར་ཡོང་གོ་ཡི་གེ་གི་ནང་ནས་དེ་ཡིན་མོ་ར། ཁ་ཁྲི་ཟེར་ན་ད་རུང་ཆུ་ཁྲི་ཞིག་གོ། རྒན་ཆུང་ཆུ་བོ། ཅི་ཅི་ཆུ་དེ་ར་ཟེར། ཅི་ན། ད་ཅི་བུ་ཁྲི་ཟེར་ན་ཚིག་ཚིག་ཆུང་ཆུང་དེ་ར་མོ། ད་དེང་སང་ཆུ་ཁྲི་རྣམ་པ་སྣ་ཚོགས་བྱུང་བཏང་ནས་དེ་ནས་ད་མྱིང་ཨོ་དི་ཟིག་འདྲ་འདྲ། ད་མྱིང་མང་ཐོག་ག་ཨོ་ཁེ་ཁེ་ན་མང་ཡོང་ཆུ་ཁྲི་མྱིང་ར། ད་འདི་ཡིན་གྱི་ན་car ཟེར། car ཟེར་ན་ད་བཟོ་རེད། ཆུ་ཁྲི་ཆུ་དེ་དེ་སྐོར་དེར། དེ་ནས་ད་ཆུང་ཆུང་སྐོར་ར་དེར། car འདི། ད་གང་ལྟར་ཀྱང་རླངས་འཁོར་གི་དོན། འདི་four ར། four ཟེར་ན་ཚིག་དོན་འདི། ཨང་ཀི་བཞི་བ་དོན་ར། བཞི་བ་དོན། བཞི་བ་དོན། four། ད་ཁིར་གི་ནི་ལ་བོ་ཧྥུ་འདི་གི་གཙོ་བོ་ཆི་ཟེར་ན། གང་ཞིབ་འཇུག་བྱེད་སྟངས་ཟིག་ཟེར་ན་ད་འདི་གི་ར་སྒྲ་འདི། རྗེས་འཇུག་གི་ར་སྒྲ་འདི། ད་ཁ་ཟེར་ནོ་ར། car། གཅིག་ག་ཁ། གཅིག་ག་car། ད་ར་སྒྲ་འདི་ག་ཀློག་སྟངས་འདི་ཞིབ་འཇུག་བྱས་ནི་རེད། གཅིག་four། གཅིག་four། འདི་ག་རྗེས་འཇུག་ར་སྒྲ་འདི། ད་ད་རུང་དཔེར་བརྗོད་ཆ་རེ་ཡོད་གོ། དཔེར་བརྗོད་ཟེར་ན། How much ཟེར་ན་དེ། much། much། འདི་མོ་མང་། དེ་ད་four ཟེར་ནོ་car ཟེར་ནོ་འདི་ད་ར་སྒྲ་འདི་ད་ཁི་གི་ཨ་མེ་རི་ཀ་གི་སྐད་ཀྱི་གདངས་གི་ནང་ན། མྱི་སྐོར་ཞིག་གི་ཡིན་གྱི་ན་ར་སྒྲ་འདི་ཀློག་གོ་གི་ཟེར། ར་སྒྲ་འདི་ཐོན་དགོས། མྱི་སྐོར་ཞིག་ལ་ར་སྒྲ་འདི་མེད་གི་ཟེར། ད་འདི་རྒྱུ་མཚན་གང་ཐུག་གི་ཟེར་ན། འདི་ལ་བོ་ཧྥུ་འདི་ཡིན་གྱི་ན་ཁི་ཚོང་ཁང་ཁི་ཆོ་ས་ཆ་དེ་ར་ཡིན་གྱི་ན་ཚོང་ཁང་ཟེར་གོ། ད་འུ་ཚོ་དེང་སང་བཤད་ཀྱི་ན་超市རེད་པ། 超市ཟིག་གི་ནང་སོང་ཡོད། དེ་ནས་ད་超市དེ་འུ་ཅག་བོད་སྐད་ལ་ཆི་ཟེར་ན་ཧ་གི། གཞུང་གི་དབྱིན་ཇི་གི་དེ་ supermarket ར། super། super ཟེར་ན་ད་རྒྱ་ཡིག་གི་超ར། superman ཟེར་ན་超人ཟེར་གྱི་རེད་པ། supernature ཟེར་ན་超自然力དེ་ཟེར་གི་པ། nature super། super busy ཟེར་ན་བ་གི་超忙人དེ་ཟེར་གི་པ། འུ་ཅག་མྱི་གི་ནང་ན་ཞིག་གི་མྱི་ཁ་ཁ་ཞིག་གི་དེ་ག་དེ་རྒྱ་ཡིག་གི་ཐ་ཚིག་ཅིག་དེ་ supermarket ཟེར་ན། market ཟེར་ན་ཚོང་ར་ར། super ཟེར་ན་超ར། 超市ཟེར་གི་པ། 市ཟེར་ན་དེ་མ་ཚོང་ར་དོན་འདྲ། ད་དེང་སང་ཚང་མ་ཆི་ཆི་ཡི་ར་超市ཟེར་གི་གྱུར་པ། རྒྱ་སྐད་ཐར་རྒྱུ་གི་གྱུར་པ། ཁྱོད་གང་ལ་འགྲོ་རུང་ང་超市ནང་འགྱོ་དེ་ཟེར་གི་གྱུར་པ། ཚོང་ཁང་ན། རེད། གང་ལྟར་ཀྱང་ད་འདི་ར་བཤད་གོ་ནོ་འདི་ལ་བོ་ཧྥུ་གི་ཁི་ཨ་མེ་རི་ཀ་དེ་ར་ད་ནི་ supermarket རེད། supermarket དེ་ན་སོང་ད་ཅི་ཞིག་གི་ཁི་དེ་ཡིན་གྱི་ན་ four། ད་འདི་ཡིན་གྱི་ན་ཁ་གཅིག་ floor། འུ་ཚོ་ཡིན་གྱི་ན་ཁ་ཐོག་ཁང་ཀ། ཐོག་ཁང་ཡིན་གྱི་ན་ supermarket གི་ཐོག་ཁང་དེ་ཡིན་གྱི་ན་ཆེ་ཆུང་། ད་ཐོག་ཁང་གཉིས་པ། ཐོག་ཁང་གསུམ་པ། ཐོག་ཁང་བཞི་བ། དེ་གི་ཆེ་ཆུང་ཆི་ཟིག་རེད་ཟེར་ན། ཐོག་ཁང་དང་པོ་ནང་གི་ཡིན་གྱི་ན་ཚོང་རྫས་ཚང་མ་གོང་དྲི་མ་རྩ་གི་ཟེར། ཅ་ལག་དྲི་མ་རྒྱུ་རྫས་གི་གོང་དྲི་མ་ཟིག་དམའ་གི་ཟེར། དེ་ཡང་ན་མོ་དེ་ད་མཐོ་གི་ཟེར། དེ་ཡང་ན་མོ་ད་ཞེ་གི་མཐོ་གི་ཟེར། ཁི་གི་ཡིན་གྱི་ན་ཚོང་ཁང་དེ་གི་ཆེ་ཆུང་དེ་མོ་ཟེར་ཟེར། དེ་ནི་དེ་གི་ད་དེ་ན་ཚོང་བ་འཇུག་ནོ་ནི་ད་ཁ་ལ་བོ་ཧྥུ་འདི་ཏག་ཏག་དེ་ན་ད་ཡིན་ན་རྩད་གཅོད་གི་སོང་། ད་ཁིར་གི་རྩད་གཅོད་ཀྱི་ནང་དོན་ཆི་ཟེར་ན་ད་ཅིག་ར་སྒྲ་འདི། car ཟེར་གོ་ནོ་ར་སྒྲ་འདི་ར་ four ཟེར་གོ་ནོ་ར་འདི་གཉིས་ཀ་ད་ཆི་ཟིག་བྱུང་ནོ། ཨ་མེ་རི་ཀ་ན་མྱི་ཁ་ཅིག་གི་ཀློག་གོ་གི། མྱི་ཁ་ཅིག་གི་སྐད་ན་ཐོན་གི་མེད་གི་སྒྲ་གདངས་དེ། དེའི་རྒྱུ་མཚན་གང་ང་ཐུག་ཡོད་གི་དེ་ཞིབ་འཇུག་ཡིན་ནི་རེད། ད་ཡིན་ན་ཡང་ལ་བོ་ཁིར་གི་ཡིན་གྱི་ན་ཕ་རོལ་ལ་དེ་ཁིར་གི་དྲན་ཚུལ་དེ་ཤེས་གི་མ་ཞིག་ཟེར་མོ། ཤེས་གི་མ་ཞིག་ཟེར། དེ་གི་ད་ཕ་རོལ་བ་གི་ར་ཤེས་ཀྱི་མ་རེད། ཁོའི་སེམས་ན་ཆི་ཟིག་དྲན་གི་ནོ་ཤེས་ཀྱི་མ། ཡིན་ན་ཡང་ཁོ་གི་སྐད་ཆ་འདི་ཆོ་ཁོ་ནས་ཡིན་ན་དེ་ཕ་རོལ་ལ་ཁ་བརྡ་ཡེ་དེ་གི། ལ་བོ་ཧྥུ་ཁ་བརྡ་ཡེ་དེ་གི་བསམ་བཞིན་དུ་ནང་ཡོང་གི་ཞིག་གོ། ཚིག་འདི་ཆོ་ཁོ་ཁ་བརྡ་ཡེ་དེ་གི། ཕ་རོལ་བ་གི་ཤེས་ནི་མ་རེད། ཁོ་གི་ཨོ་འདི་གི་ཁ་བརྡ་ཡེ་གོ་ནོ་དམིགས་ཡུལ་ཆི་ཡིན་ནོ་ཁོ་ཤེས་ནི་མ། ད་ཁོའི་སེམས་ས་སྦྱིན་པའི་ཁ་བརྡ་ཡེ་གོ་བསམ། དེ་གི་ད་ཁོ་ནང་ང་སོང་ཡིན་ད། ཨ་ཟོ་ཡིན་གྱི་ན། ད་འུ་ཟོ་ཐོག་ཁང་དང་པོ་མོ་གི་བཤད་ནོ་ནང་ན་ར་སྒྲ་འདི་མེད་གི་སོང་། མྱི་མང་ང་གི་ཁ་བརྡ་ཡིན་ན། ད་ཁོ་ཁོང་ཚོ་ car ཟེར་ཟེར་ད་འདི་ཆུ་བྲིས་འདི་གོང་ཆུ་མོ་ཟེར་དེ་མོ་ཁ་བརྡ་ཡིན་ན་ད་ཚང་མ་ནང་ན་ཡིན་གྱི་ན་ར་སྒྲ་འདི་ཐོན་གི་མེད་གི། དེ་གི་ད་ four ཟེར་ན་འདི་ར་ཐོན་གི་མེད་གི། དེ་ནས་ཡིན་གྱི་ན་ཀླད་ཐོག་སོང་ན་ཀླད་ཐོག་མོ་སོང་ན་ཐོན་གི་ཡོད་གི། དེ་གི་ཀླད་ཐོག་སོང་ན་ཞིག་ཐོན་གི་གི་དེ། དེ་ཡིན་གྱི་ན་ཁོ་གི་མི་གཅིག་གི། དེ་མི་ཚད་གི་ཆི་ཟེར་ན་ད་རུང་ཆི་ཟེར་ན་འདི་ཁི་ག་ཡིན་གྱི་ན་ཚོང་ཁང་དེ་ནང་སོང་ན་ཚོང་ཁང་ཐོག་ཁང་དང་པོ་འདིའི་ནང་ན་འཇུག་གོ་ནོ་མྱི་ཚང་མ་ཡིན་གྱི་ན་ཨ་ཟོ་ཡིན་གྱི་ན་མྱི་ནག་ ད་ཉིན་ནག་གི་སྐོར་འདིར་ཟེར། འདི་མང་གི་ཟེར། ཁིར་གི་ད་དེ་དཔེ་ཆ་ཐོག་ན་དེ་ག་འགྲེལ་བཤད་བྱེད་ཡོད། དེས་ན་ད་ཚང་མ་ཡིན་ན་ཁིར་གི་དེ་གི་ད་ཁ་བརྡ་ལས་མཉམ་པར་གཅིག་བཞག་བཏང་ན། ཁིར་གི་ཉིན་ནག་དེ་གི་ར་ད་རོལ་མོ་ཁ་མཉམ་པར་བཞག་བཏང་ན་ཁིར་གི་ར་བསམ་བཞིན་དུ་ཁར་ཟེར་ད་ཁི་གི་གཏོང་རེད་མ། མྱུར་དུ་ཡིན་ན་ར་ད་ཐུང་གི་ཞིག་གཏོང་། འདི་མོ་གི་ཡིན་ན་ཁི་ན། རྫ་ནི་ད་ཁི་གི་ཡིན་ན་ཞིབ་འཇུག་གི་འབྲས་བུ་ཆི་རེད་ཟེར་ན། ཆི་ཟིག་ག་ཨ་མེ་རི་ཀ་ནང་ནས་ཡིན་ན་ཁར་ཟེར་གི་ནོ་འདི་ར་ཌར་འདི་ཐོན་གི་ཡོད་ནི་ན་ཐོན་གི་མེད་ནོ་རྒྱུ་རྐྱེན་ད་གང་ཐུག་གི་དེ་ཟེར་ན་ད་རྒྱུ་མཁན་གྱི་ཡིན་ན་ཁི་གྲལ་རིམ་ན་རག་ལས་གི། ད་སྒོར་མོ་མེད་ནོ་ར། ད་ཅིག་ཅིག་སྤྱི་ཚོགས་སྟེང་གི་ཡིན་ན་ཅིག་དེ་ཅན་པོ་ཚང་མ་གི་ད་སྐད་ཆ་ནང་ན་ད་ཁི་ཡིན་ན་འདི་ཐོན་གི་མེད་གི། དེ་གི་ད་ཡོན་ཏན་སྦྱང་ཡི་ད་ཙི་ག་ཟིག་སྐུ་དྲག་རྒྱུ་ནོམ་པ་ཡོད་ནོ་གྲལ་རིམ་མཐོ་ཤོས་གི་སྐད་ཆ་ནང་ན་ད་འདི་ཡོང་གི་གི། ཁི་དེ་ཁི་གཅིག་རྒྱུ་མཚན་གཅིག་རྒྱུ་མཚན་གཉིས་པ་མོ་ཆི་ན་ད་རུང་ཆི་ན་མྱི་རེ་རེའི་སྟེང་ན་ཆི་ཟེར་ན་རང་ག་ཅིག་ཆི་ཟིག་གོ་ནོ་ཅིག་མྱི་ཟིག་རྣམ་དག་ཟིག་ཡིན་ནི་འདྲ་འདྲ། མྱི་དྲི་མ་ཟིག་ན་སྒོར་མོ་རྒྱུ་ཡོད་ཟིག་ཡོད་ཟིག་ནོ་དེ་མོ་ཟིག་སེམས་མ་དྲན་འདི་གི་ཐད་ཀར་དུ་ཆི་ན་སྒྲ་འདི་ཁི་གཅིག་གཏོང་། ད་ཨར་ཟེར་ན་ར་སྒྲ་འདི་ཐོན་གི་ཞིག་ཐལ་ཞིག་ད་ད་ཐོན་གི་ཞིག་ན་ཁོའི་སེམས་ཟིག་ཧ་རི་མ་ཁོ་ཧ་གོ་སོང་། ཁོ་རང་ག་ར་ཡིན་ན་ད་གྲལ་རིམ་མཐོ་ཤོས་ཟིག་ཡིན་པ་དེ་ཅང་། དེ་གི་ད་འདི་གི་ཡིན་ན་ལ་པོ་ཧྥུ་གི་འདི་ཡིན་ན་ཞིག་གི་དཔེར་བརྗོད་འདི་ཆོ་ད་རུང་དཔེར་བརྗོད་མང་ང་ཡོད་གི་ཞིག་སོང་བ། འདི་ད་ཅི་ཡིན་ན་གྲལ་རིམ་གྱི་སྐད་ཆ་ལ་བག་ཆགས་བཞག་པ་ཟེར་གི་ནོ་གི་བག་ཆགས་འཇོག་སོ། ད་སྐད་ཆ་ནང་ང་ཡིན་ན་སྐད་ཆ་གདངས་གི་ཆ་ནས་ཁྱད་པར་མང་ང་འབྱུང་གི་རྒྱུ་མཚན་གཙོ་བོ་ད་བརྗོད་མཁན་གྱི་མྱི་དེ་ཟིག་གི་ཡིན་ན་གྲལ་རིམ་འདྲ་དབང་ཤུགས་གི་ཁྱད་པར་ལ་ད་རག་ལས་གི་ཟེར་ད་དེ་ཁ་ད་བཤད། དེ་ཁ་ཞིག་གི་བཤད་ཡོད་གི། འདི་ཆེ། དེང་སང་གི་ད་དེང་རབས་སྐད་བརྡ་རིག་པ་ནང་ནས་ཞིབ་འཇུག་གི་ནོ་སྐད་ཚུལ། དེ་ད་ཆེ། འུ་ཆོ་རང་ཅག་ན་ལ་དྲི་མ་ཟིག་ཆ་རྒྱུས་ཡོད་ནོ་ད་འདིར། ད་ལྷ་སའི་སྐད་དུ་ཞེ་ཚིག་གི་རིམ་པ་ཟེར། ད་ཨ་ཆོ་ཡིན་གྱི་ན། བོད་ཀྱི་སྐད་འདི་ལ་ད་སྔ་ཡུལ་སྐད་ཆེན་པོ་གསུམ་ཡོད་གི་ཟེར་གོ་མོ། ད་གཅིག་ཅིག་ཁམས་སྐད་བཤད་གོ་ཀ། གཅིག་ཨ་མདོ་སྐད་བཤད་གོ། གཅིག་ལྷ་སའི་སྐད། ད་དབུས་གཙང་སྐད་ཟེར། ད་ཅིག་བོད་ཀྱི་སྐད་ཆ་ཡིན་པ་འདྲ་འདྲ་ཡིན་ན་ཡང་ཆི་ན་ཞེ་ཚིག་གི་ཡིན་གྱི་ན་ཁྱད་པར་འདི་མི་གཅིག་གི་ཟེར། ཡུལ་སྐད་ཆེན་པོ་གསུམ་པོ། ཨ་མདོ་ཡུལ་སྐད་ནང་ན་ཞེ་ཚིག་ཉུང་ཉུང་ཟིག་འདྲ་མེད་གི། ཁམས་སྐད་ནང་ན་དེ་ལས་ཀྱང་མང་བ། ལྷ་སའི་སྐད་ཀྱི་ན་ཞེ་གི་མང་གི་ཟེར། དེ་རྒྱུ་མཚན་ཆི་ཟིག་རེད། ད་ཁྱེད་སྐུ་དྲག་ཟིག་ཉན་གོ་གི། ད་ཙི་གེ་ཟིག་ད་འདི་ད་ཅི་ད་སྐད་ཆ་གི་དམངས་ཡོངས་ལ་ཞལ་འདེགས་སྒྲུབ་པ་ཡིན་ཟེར་གོ་ནོ། སྐུ་དྲག་གི་བག་ཆགས་བཞག་པ་ཟེར་གོ་ནོ་འདི་ཚང་མ་ད་ཅི་ད་རུང་མུ་མཐུད་དུ་ཞིབ་འཇུག་ཡེད་གོ་གི། འདི་ཡིན་ན་འདི་མོ་གི་བསམ་བློ་ཡོད་དང་ཟིག་ད་ཁྱེད་འདི་ཐ་ཚན་ཡིན་ན་སྐུ་དྲག་འབྲེལ་བ་ཡོད་གི་དེ་ཟིག་བཤད་ཉན་ག་མི་ཉན་གི། ད་ཁྱོད་སོང་བ་མུ་མཐུད་དུ་ཁྱོད་སྐད་ཆ་གི་སྣང་ཚུལ་འདི་མོ་ཡོད་གི། ད་འདྲ། ལྷ་སའི་སྐད་ལ་ཅི་ད་ཞེ་ཚིག་ཡོད་པར་མ་ཟད་ཆི་ཟེར་ན་ཀ་ཞེ་ཚིག་གི་འགྱུར་རིམ་པ་ཡང་གསུམ་ཡོད། ད་ཞེ་ཚིག་སྤྱིར་བཏང་བ། ངས་འདི་ལ་ཞེ་ཚིག་ཕལ་བ་ཅན། ད་ཞེ་ས་མཐོ་ཤོས་ཅན། ད་ཞེ་ཚིག་གི་འགྱུར་མཐོ་ཤོས་ཅན། ད་སྐད་ཆ་ནང་དུ་གཅིག་རེད། ད་ཅིག་ལྷ་ས་གི་ཉིན་ན་ཡོད་གི། དཔེ་འཇོག་རྒྱུ་ན། ཁྱེད་ངོ་མ་བཤད་ཡོད། ཁྱེད་ཨ་མདོ་ཁྱེད་གོ་ནོ་ཁྱེད་འགྲོ་ལྟ་བུ་མཚོན་རྒྱུ་ན་འདི། འགྲོ་ལྟ་བུ་མཚོན་རྒྱུ་ན་ད་འདི་ཞེ་ཚིག་སྤྱིར་བཏང་བ་ལ་འགྲོ། ད་དེ་ལས་ཀྱང་ཡིན་གྱི་ན་ཞེ་ཚིག་ཙི་གེ་ཟིག་འཇུག་ན་ཕེབས། ཕ་རོལ་ཕེབས་སུ་ཕེབས། དེ་ལས་ཀྱང་ཞེ་གི་ཁོ་ཆུ་ན་ཆིབས་བསྒྱུར་གནང་། ད་ཆུ་ལྷ་ས་གི་མྱི་གི་ཕལ་ཆེར་ཤེས་རྒྱུ་རེད། ད་ཆིབས་བསྒྱུར་གནང་ཟེར་ན་ར་འགྲོ་ཞེས་ནང་དོན་རེད། ཕེབས་ཟེར་ན་ར་འགྲོ་ཞེས་ནང་དོན། འགྲོ་ཟེར་ན་ར་འགྲོ་ཞེས་ནང་དོན། ནང་དོན་གཅིག་ཡིན་པ་ལ་སྐད་ཆ་གི་ཡིན་གྱི་ན་འགྲོ་ཕེབས་ཆིབས་བསྒྱུར་གནང་ད་འདི་མོ་གི་ཁྱད་པར་འདི་ཆི་ཟིག་ག་བྱུང་དང་། དེ་ནས་ད་ཅི་ཁ་ལག་ཟེར། ད་ལྷ་སའི་སྐད་ཀྱི་ཡིན་གྱི་ན་འདི་ཟ་མ་ལ་ཁ་ལག་ཟེར་གོ་བ། ཡི་གེ་ཁ་ལག་རེད། ཁ་ལག་ཟེར་གོ། ད་ཅི་ཟ་གི་རྗེས་འཇུག་ར་རྗེས་འཇུག་གི་ཀ་ར་མེད་ནོ་ཀ། ད་གི་སློབ་མ་ན་ར་དེ་མ་ཁ་ལག་རེད། ད་རྗེས་འཇུག་ཀ་དེ་ཀ་གི་སྒྲ་ཡོད་རེད། ཅི་ལྷ་སའི་སྐད་ཀྱི་ནང་ལ་ཀ་ཅི་ལག་ག་ག་ཀ་གི་སྒྲ་དེ་ཐོན་གི་མེད་ལ་ཁ་ལག་ད་ལྟ་ཅི་སྐད་ཅི་དང་སྐད། ད་འདི་ཅི་ན་ཟ་མ་ཟེར་གོ་ནོ་འདི་ཁ་ལག་ཟེར་གོ་ནོ་འདི་ཞེ་ཚིག་སྤྱིར་བཏང་བ་རེད། དེ་གི་ད་དང་ཞལ་ལག་ཞལ་ལག་ར་ཁ་ལག་གི་ནང་དུ་ཞལ་ལག་དེ་ནས་ཅི་ན་གསོལ་ཚིགས་ར་ཟ་མ། གསོལ་ཚིགས། ད་འདི་ཞེ་གསོལ་ཚིགས། དེ་ནས་ཅི་ན་ད་རུང་ད་རོགས་རམ་བྱས་ལྟ་བུ་མཚོན་རྒྱུ་ན། འདི་ཚང་མ་ཤེས་མྱོང་། རོགས་རམ་བྱས་ལྟ་བུ་མཚོན་རྒྱུ་ན། སྤྱིར་བཏང་ཅི་ན་རོགས་རམ་བྱས། འདི་ཡིན་གྱི་ན་བཤད་སྟངས་གཞན་པ་ད་རུང་། ཕྱག་རོགས་གནང་། ད་ཨ་མདོ་སྐད་ཀྱི་ཕྱག་རོགས་གནང་ཟེར་ར། ལྷ་སའི་སྐད་ཕྱག་རོགས་གནང་ཟེར་ར། ལྷ་སའི་སྐད་ཀྱི་ཉིད་ལ་ཕ་ཡ་བཏགས་ཕྱ་ཟེར་ཀློག་གོ་གི་མོ། འདི་ཕ་ཡ་བཏགས་འདི་ཕ་ཡ་བཏགས་འདི་ཅུ། ཨ་མདོ་གི་ཕ་ཡ་བཏགས་ངའི་ཤ་ཆ་ན་ཕ་ཡ་བཏགས་ཤ་རེད། ཨ་མདོ་གི་ཕ་ཡ་བཏགས་ཆ་ར། ཨ་མདོ་གི་ཤ་ར་རེད་ཆུ། ལྷ་ས་གི་ཕ་ཡ་བཏགས་ཆ། ཆ། ང་སྔོན་ཆད་ཀྱི་ན་ཤར་ཕྱོགས་རི་བོའི་རྩེ་ནས་དཀར་གསལ་ཟླ་བ་ཤར་བྱུང་ར། མ་སྐྱེས་ཨ་མའི་ཞལ་རས་ཡིད་ལ་ཝ་ལེ་ཝ་ལེ་ཟེར་གོ་ནོ། དེ་ནི་ཤར་ཕྱོགས་རི་བོའི་རྩེ་ནས་ཟེར་གོ་ནོ་དེ་ལྷ་སའི་སྐད་ཀྱི་ཆི་ལ་གོ་ཟེར་ན། ཨོ་ལ་ཤར་ཕྱོགས། ད་ཅི་ཨ་མདོ་ཆུ་དགོས་གོ་ཤར་ཕྱོགས་རོ། ད་དེ་ཆི་ཟིག་ན་ཁ་ཕ་ཡ་བཏགས་ཆ་ཟེར། དེ་གི་ད་ཅི་ཡིན་གྱི་ན་ཅི་བོད་ཀྱི་མཁས་པ་ནང་ན་ཡིན་གྱི་ན་ཅི་ཚད་མ་གི་མཁས་པ་ནི་ཆ་བ་ཆོས་ཀྱི་སེང་གེ་ཟེར་འཛུགས་ཀ། ད་ཆ་བ་ཆོས་ཀྱི་སེང་གེ་ཟེར་གོ་ཆ་དེ་སོང་གི་ཕ་ཡ་བཏགས་ཤ་ནི། ཤ་ཆི་ཆི་སོང་བ་དེ་འདྲ་འདི་བྲིས་ནི་ཡི་གེ་འདི་ཕ་ཡ་བཏགས་ཤ་ཟེར། ད་ཡིན་ན་ལྷ་སའི་སྐད་ཀྱི་ཆི་ན་དང་མ་གི་བོད་ཀྱི་མཁས་པ་འདི་ཚོ་ལྷ་ས་སྦྱང་འཇུག་བ་འདྲི་ད་སེ་འབྲས་དགེ་གསུམ་ན་ར་སེ་ར་འབྲས་སྤུངས་དགའ་ལྡན་ན་སོང་ད་བོད་ཀྱི་ཡུ་ནི་ཝར་སི་ཊི་ར་བོད་ཀྱི་སློབ་གྲྭ་ཆེན་མོ། ད་ཨོག་སི་ཕོར་ཌི་ཡུ་ནི་ཝར་སི་ཊི་ཐ་མ། ཁམ་བྷི་རི་ཇི་ཡུ་ནི་ཝར་སི་ཊི་ཐ་མ། ཧ་ཝར་ཌི་ཡུ་ནི་ཝར་སི་ཊི་ཐ་མ། འབྲས་སྤུངས་ཡུ་ནི་ཝར་སི་ཊི་ཐ་མ། སེ་ར་ཡུ་ནི་ཝར་སི་ཊི་ཐ་མ། དགའ་ལྡན་ཡུ་ནི་ཝར་སི་ཊི་ཐ་མ། རེད་མོ་ར། ཡུ་ནི་ཝར་སི་ཊི། བོད་ཀྱི་རིག་གནས་ཡོད་ཀྱི་ན་ད་དགོན་པ་ནང་ན་ཅི་ད་ཆ་ཡོངས་སུ་ཟི་ད་ཤི་ཤི་དགོས་ན་སྦྱང་ངོ་། ཅི་བོད་ཀྱི་རིག་གནས་འདི་ཚང་མ་ཨ་ཁུ་ཆི་ལག་ན་ཡོད་གི་མོ། ཨ་ཆི་ལག་ན་མེད་ཀ། ད་དེང་སང་ཡོད་ནི་ར། ཡོད་དགོས་འདི་ར། དེ་འདྲ་དང་མ་གི་མཁས་པ་དེ་ཚོ་ཡིན་གྱི་ན་ལྷ་ས་སོང་ལྷ་སའི་སྐད་ཀྱི་ནང་ད་ཕ་ཡ་བཏགས་ཆ་ཟེར་འདི་ཀློག་ཕ་ཡ་བཏགས་ཆ་ཟེར་ཀློག་ན་ཡི་གེ་འབྲི་དུས་གི་ར། ད་ཡི་གེ་འབྲི་དུས་གི་ཡིན་གྱི་ན་འདི་གི་ཁྱད་པར། འདི་ཁོ་ཚོ་ན་ཁི་ཆོ་ཡིན་གྱི་ན། ད་ཅི་བོད་ཡིག་གི་འབྲི་གྱི་ན་འདི་ཅི་ཨ་མདོ་གཉིས་ལ་མཚོན་ན་འདི་གཉིས་ཀ་སྒྲ་གདངས་ཡིན་གྱི་ན་ཁི། འདི་གཉིས་ལྟ་བུ་མཚོན་གྱི་ན། ཨ་མདོ་མི་ལ་ཞིག་ལ་མཚོན་ན་འདི་ཕ་ཡ་བཏགས་ཤ་འདི་ཆ་ར། ཆ་ར་ཤ་གཉིས་ཀ་ད་ནོར་འཁྲུལ་ཡོང་གི་མ་རེད། ཨ་མདོ་མི་ཞིག་ལ། ཐ་ན་བླུན་པོ་ཡི་གེ་ག་ངོ་ཆོད་ནི་ཟིག་གི་ར་སྒྲ་གདངས་ཤེས་འབྲི་གྱི་ན་འདི་གཉིས་ཀ་ཁྱད་པར་ཡོད་ཀྱི་རེད་ཡ། ཕ་ཡ་བཏགས་ཤ་འདི་གཉིས་ཁྱད་པར་ཁུ་གི། ཡིན་ནའང་ལྷ་ས་མི་གི་ཆི་ཟེར་ན། ག་ངོ་ཆོད་ནི་ན་མི་མ་གི་ར་ཡོན་ཏན་ཙི་ཁེ་ཟིག་འདི་མེད་ནོ་ཚང་མ་འདི་གཉིས་ནོར་འཇུག་འདི་གཉིས་ནོར་འཇུག་ནོར་འཇུག་ཆ་ར་ཆ་གཉིས་ཀ། དཔེ་འཇོག་རྒྱུ་ན་ང་ན་ནིང་ཚེ་ལྷ་ས་བཟང་འཇོག་ན། ཧོ། ཁྱེད་ལ་བྱ་བ་མེད་ན་ནང་དུ་འོང་མི་ཆོག་ར། དེ་འུ་ཅི་གཞུང་འབྲུ་ཁུག་ན་ཅི་ཆ་ཞན་རིན་ཆི་ཟིག་གི་ཉན་གྱིན་ར། དེ་བརྗོད་ནི་རེད་ཁུ་ག། བརྗོད་ཁྱོད་ལ་བྱ་བ་མེད་ན་ནང་དུ་འོང་མི་ཆོག་ད། དེ་ནང་དུ་འོང་མི་ཆོག་གསུང་གི་ཡི་གེ་གང་རེད་ཟེར་ན་འདི་རེད་མོ་ར། ཆ་ན་ར་ཆོ་ག་ཆོག་ཆོག་འདི་ར། ད་ཅི་ཡི་གེ་ངོ་མ་འདི། ད་འབྲི་བ་པོ་ལྷ་སའི་མི་དེ་ལ་འདི་གཉིས་ཀ་ཁྱད་པར་འདི་ནོར་སོང་ཟ་ཁུ། ད་ཁག་ཡོད་མ་རེད། ད་ཁག་མེད་ནོ་རྒྱུ་མཚན་གཙོ་བོ་ཆི་རེད་ན་ཁུ་གི་ཕ་ཡ་བཏགས་ཆ་དང་ཆ་གཉིས་ཀ་སྒྲ་གདངས་འདི་གཅིག་བྱེད་ལག་གི་ཡོད་ག། དེ་ནས་ཁ་ནོར་སོང་། དེ་ད་སྒྲ་གདངས་ལ་ཁྱད་པར་སོང་ན་ཡི་གེ་གི་ནང་ད་ཡོད། ད་ཨ་ཆོ་ཨ་མདོ་གི་འདི་བྱ་ཟེར་ལོ། ཅི་མཉམ་པར་འཇོག་ད་ཁམས་སྐད་གི་ན་ཕ་ཡ་བཏགས་ས་ཟེར་ལོ། ས། ས་ཆ་ལ་ལ་ན་ཕ་ཡ་བཏགས་ཤ་ས། ད་ཐེ། འདི་གིན་གྱི་ན་ཞིག་གི་སྒྲ་གདངས། ད་གང་ལྟར་ཀྱང་འདི་ཅི་བཤད་ཕྱོགས་གཙོ་བོ་མ་རེད། ད་ཅི་འདི་ནི་བཤད་ཕྱོགས་གཙོ་བོ་ཆི་ཟེར་ན། འདི་གིན་གྱི་ན། ད་ཕྱག་རོགས་གནང་ཟེར་ནོ་འདི་ཅི་ལྷ་སའི་ཨ་མདོ་བ་ཞིག་ཕྱག་རོགས་གནང་ཟེར། ལྷ་སའི་སྐད་གིན་གྱི་ན་ཕྱག་རོགས་གནང་ར། ཕྱག་རོགས་གནང་། དེ་ནས་གྱི་ན་ད་སྐྱབས་འཇུག་གནང་ཟེར། སྐྱབས་འཇུག་གནང་། ད་ལྟ་ད་ཨ་མདོ་བ་རྣམས་ཀྱི་གོ་དེ་ད་སྐྱབས་འཇུག་སྐྱབས་འཇུག་ཟེར་ཞུ་ཟེར་ན་ཅིག་བ་གི་ལྷ་དང་དེ་ལ་སོགས་བྱེད་གོ་ར། ད་ནང་དོན་སྐྱབས་འཇུག་ཞུ་ཟེར་ན་ནང་དོན་ཆི་ཟེར་ན་རོགས་རམ་ཟིག་བྱོས། རོགས་ཟིག་བྱོས་ཤིན། ན་རོགས་ཟིག་བྱོས་ཟེར་གོ་ན་ཨ་ར་ལྷ་ཟིག་ཡིན་གྱི་ན་དཀོན་མཆོག་ཟ་ཁྱེད་ང་རོགས་ཟིག་བྱོས་ད་ཟེར་ན་ཆོག་ཆོག་ཆོག་གོ་མོ་དང་ས་ར། དོ་དེ་ཁ་བཤད་ན་དོ་ཧྲ་ནི་འདྲ་ར། ཡིན་ན་ཡང་སྔོན་ཆད་ཆི་ཟེར་ན་ལྷ་ར་དེ་ལ་སོགས་སོང་ན་ད་སྐྱབས་འཇུག་ཟིག་ཞུ་གི་འཇུག་གི་ཡོད་ཟེར་དགོས་པ་ན། ད་འདི་ཡིན་གྱི་ན་ཁུ་ག་བཤད་པའི་གང་ཟག་དེ་ཡིན་གྱི་ན་ཁུ་ག་དེ་འདི་ཆི་ད་འོ་འདྲ་བཤད་ཟེར་ཙི་གེ་ཟིག་རྒྱག་གོ་ར། ཆུ་དུས་ཚོད་ཐོན་དང་དེ་གི་ཙི་གེ་ཟིག་ཆུ་མ་ཟིག་ཧྲེ་དེ་ནས་ཆུ་ཕྱིར་ར་ཡོང་།